དང་པོ་སྲས་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་པས་གུས་ཕྱག་སྔོན་བཏང་ཐོག་ནས། དེ་རིང་གི་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་དེ་རིང་གི་མེ་ལྕེའི་ཁྲོད་ཀྱི་བོད་རང་བཙན་གྱི་འབོད་སྒྲ་ཞེས་པའི་ཨ་ནི་དེ་རིང་གི་སྐད་འབོད་ཀྱི་ལས་འགུལ་དེའི་ཐོག་ཨ་ནི་བཅར་བའི་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོ་ཚེ་རིང་ཆོས་འཕེལ་ལགས་དབུས་པའི་ང་རང་ཚོའི་ཨ་ནི་དབུས་རྒྱུན་ཟུར་པ་རྣམས་རེད། དེ་ནང་བཞིན་གྱི་ང་རང་ཚོའི་ས་གནས་གཞོན་ནུ་གི་ཚོགས་གཙོ་ཟུར་པ་རྣམས། ཨ་ནི་དེ་བཞིན་མི་མང་དང་བཅས་པ་ཚང་མ་ལ་ཨ་ནི་འཚམས་འདྲི་ཞུས་པ་དང་སྦྲགས། ཨ་ནི་དེ་སྔོན་ནས་ང་རང་ཚོའི་ཨ་ནི་ཚོགས་གཙོས་ཞུས་པ་གཞིར་བཟུང་གིས། རེས་གཟའ་ཕུར་བུ་ཏག་ཆ་ཅིག་ང་རང་ཚོའི་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་གཞི་རྒྱ་ཆེ་བའི་ལས་འགུལ་རྩ་མེད་ཅིག་ང་རང་ཚོས་གཏན་ལ་ཕབ་པ་རེད། དེ་རིང་ལྟ་བུ་མཚོན་བཞག་པ་ཡིན་ན་ལས་འགུལ་ཐེངས་ལྔ་པ་དེ་ཆགས་བསྡད་ཡོད། དེ་ཡང་ཨ་ནི་དེའི་ཐོག་ང་རང་ཚོས་ཕྱག་རོགས་གནང་མཁན་ལབ་ན་མི་འདུག་ང་རང་ཚོས་ད་ཚོགས་ཆུང་རིམ་པ་ཅིག་བཙུགས་བསྡད་ཡོད་རེད། དེ་རིང་གི་ལས་འགུལ་དེ་ལྟ་བུ་མཚོན་བཞག་པ་ཡིན་ན་ང་རང་ཚོའི་དབུས་རྒྱུན་ཟུར་པ་དགེ་བཤེས་བསྟན་འཛིན་ལགས་རེད། དེ་ནང་བཞིན་གྱི་ང་རང་ཚོའི་ཚོགས་གཙོ་ཟུར་པ་རྒན་ཚེ་བརྟན་ལགས་རྒྱལ་ལགས་དང་། ཨ་ནི་དེ་ཁོང་དང་འབྲེལ་བའི་ཨ་ནི་རྒྱུན་ལས་རྣམ་པ་རེད། ཨ་ནི་དེ་ནང་བཞིན་གྱི་ཚོགས་གཙོ་བློ་བཟང་སྐབས་18པའི་ཨ་ནི་ཚོགས་གཙོ་བློ་བཟང་ལགས་དང་། ཨ་ནི་དེའི་འོག་གི་རྒྱུན་ལས་རྣམ་པ་འདུག་བྱས་ནས་ང་རང་ཚོས་ཨ་ནི་དེ་རིང་གི་ལས་འགུལ་དེ་ཨ་ནི་གྲ་སྒྲིག་བྱེད་སྟངས་དེ་འདི་འདྲ་རེད་ལབ་ནས་ཞུས་པ་དང་སྦྲགས། ཨ་ནི་ང་རང་ཚོའི་རྒྱལ་གཅེས་དཔའ་བོ་བོད་རང་བཙན་འཐབ་རྩོད་པ་བློ་དགའ་རང་བཙན་ལགས་ལྟ་བུ་མཚོན་བཞག་པ་ཡིན་པ་ཡིན་ན། ང་རང་སྒེར་གྱི་མི་ཚེའི་ནང་ལ་འབྲེལ་བ་བྱས་ཏེ་ལོ་གཉིས་གོང་ནས་རེད། ལོ་གཉིས་གསུམ་གོང་ནས་རེད། དེ་ཡང་ནི་ང་རང་ནིའུ་ཡོག་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྐབས་18པའི་གི་རྒྱུན་ལས་བྱེད་པའི་སྐབས་ལ། ཨ་ནི་ཁོང་གིས་ང་དང་ད་ལྟ་ཚོགས་གཙོ་ལགས་ཡོད་རེད། ཚོགས་གཙོ་ལགས་ང་ཚོ་གཉིས་ལ་ཟུར་དུ་ཨ་ནི་དངོས་གནས་ཀྱི་སྐད་ཆ་ཚིག་གཉིས་ཅིག་ལབ་མྱོང་ཡོད། དེ་ནས་བྱས་ནས་ཨ་ནི་དཔའ་བོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ལ་ཨ་ནི་ལྟ་སྟངས་དང་ཚང་མ་ཅིག་ད་དངོས་གནས་ཀྱི་འགྱུར་བ་ཐེབས་ཅིག་དང་། བཀའ་མོལ་དེ་ག་རེ་ཞུས་པ་ཡིན་པ་ཡིན་ན། དེ་སྐབས་ཁོ་རང་སེམས་པ་ཚོར་བ་ཆེན་པོའི་ཐོག་ནས་ཨ་ནི་ང་ཚོ་ལ་ག་རེ་ཞུས་པ་ཡིན་ན། ཁོ་རང་གི་མི་ཚེ་དེའི་ནང་ལ་ཚོར་བ་གཉིས་ལས་མེད། གཅིག་དེ་ཨ་ནི་ཁོང་ཚེ་ས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་ཡ་དང་། གཉིས་པ་དེ་མི་ཚེ་ཧྲིལ་པོ་བོད་རང་བཙན་གྱི་ཆེད་དུ་ཨ་ནི་བཏང་ཡ་ཡིན་ལབ་ནས་དེ་འདྲའི་གི་ཨ་ནི་བཀའ་མོལ་ཚིག་གཉིས་ཅིག་ང་ལ་ལབ་མྱོང་ཡོད། དེ་ནས་བྱས་ནས་ཨ་ནི་ཁོང་གིས་དེ་དུས་ཁྱེད་རང་ཚོ་གཞོན་སྐྱེས་དེ་ཚོ་ད་ལྟ་འགན་འཁྱེར་འདུག་མུ་མཐུད་ནས་བོད་རང་བཙན་སླར་གསོ་གི་ཆེད་དུ་མུ་མཐུད་ནས་འགན་འཁྱེར་རོགས་བྱེད་ལབ་ནས་ཁོ་རང་གིས་འབོད་སྐུལ་རེད། དེ་ལོ་གཉིས་སྔོན་ནས་རེད། དེའི་རྗེས་ལ་ང་རང་ཚོས་སྐབས་18ངོས་ནས་ས་ཆ་ད་ག་རང་ལ་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཆུ་ཚོད་90ཅན་ཅིག་ང་ཚོས་སྤེལ་བ་རེད། དེ་ལ་ཡིན་པའི་ནས་ཡང་དཔའ་བོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་མཉམ་ཞུགས་གནང་ཡོད་རེད། ད་དེ་རིང་རྣམ་པ་ཚོས་དཔའ་བོ་ཁོང་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་སྐུ་ལུས་མེ་མཆོད་སུ་མེ་སྲེག་ཕུལ་དགོས་རྒྱུ་མཚན་དེ་ཤེས་འདོད་ཡོད་པ་ཡིན་པ་ཡིན་ན། དེའི་སྐབས་སུ་ཟས་བཅད་ངོ་རྒོལ་བྱས་པའི་སྐབས་སུ་དཔའ་བོ་ཁོང་གིས་སྔོན་མ་ཡིན་ན་ང་རང་ཚོས་དཀའ་སྡུག་ཞུ་ས་དེ་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་དེ་རེད། ད་དེང་སང་ད་མཉམ་འབྲེལ་རྒྱལ་ཚོགས་དེ་ལ་ད་ཞེ་པོ་ཞེ་པོ་རེ་བ་སྐྱོན་གང་ཡང་མི་འདུག་མཉམ་འབྲེལ་རྒྱལ་ཚོགས་དེ་ཡིན་པ་ཡིན་ན་ཡང་རྒྱ་ནག་གཞུང་གི་འོག་ལ་ལས་ཀ་བྱེད་མཁན་ཅིག་ཆགས་ཚར་ཤག་རྒྱུ་མཚན་དེ་ལ་བརྟེན་ཏེ་ད་ང་རང་སྒེར་གྱི་བསམ་ཚུལ་དེ། དཔའ་བོ་བློ་དགའ་གིས་བློས་བཏང་ས་ཆ་ད་ག་རང་ལ་བྱས་ཏེ། ཕྱོགས་གཅིག་དེ་ད་རང་ད་རང་རེད་བསམ་ཡ་ཅིག་དེ་འདྲའི་གི་ཚོར་བ་ཅིག་ང་རང་བྱུང་སོང་ངས་ནས། ད་དཔའ་བོ་ཁོང་གིས་ད་བར་དུ་བོད་རང་བཙན་གྱི་ཆེད་དུ་ལས་འགུལ་འདྲ་མིན་ཅིག་སྤེལ་ཡོད་རེད། ང་རང་ཚོ་ས་གནས་གཞོན་ནུ་ངོས་ནས་དེ་སྔོན་སྐབས་18ཀྱི་སྐབས་སུ་ལས་འགུལ་སྣ་ཚོགས་སྤེལ་ཡོད་རེད། ལས་འགུལ་ཕལ་མོ་ཆེ་ཞིག་ལ་དཔའ་བོ་ཁོང་གིས་མཉམ་ཞུགས་བྱས་པ་དང་ཕྱག་རོགས་གནང་བ། ད་དེ་འདྲ་མང་པོ་བྱུང་ཡོད་རེད། ད་དཔའ་བོ་ཁོང་གིས་བློས་བཏང་བཏང་བའི་བརྒྱུད་རིམ་དེའི་ནང་ལ་དཔའ་བོ་གི་ཁ་ཆེམས་དེ་ད་ང་རང་ཚོ་བོད་མི་ས་ཡ་དྲུག་ཚང་མ་གིས་གསན་ཡོད་ལ། དེ་ལྟར་ཤར་བསྐྱོད་བྱེད་དགོས་ཡ་དེ་ང་རང་ཚོའི་འགན་རེད་བསམ་གྱི་འདུག་དཔའ་བོ་ཁོང་གི་ཁ་ཆེམས་ནང་ལ་ད་ང་རང་ཚོས་གཙོ་བོ་ཚང་མ་རྡོག་རྩ་གཅིག་སྒྲིལ་གྱི་ངོས་ནས་བོད་རང་བཙན་སླར་གསོ་གི་ཆེད་དུ་ལས་འགུལ་གང་མང་སྤེལ་དེ་རེད་གཅིག་དེ། དེའི་ཐོག་ལ་ང་རང་ཚོས་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་རེད། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་རེད། སྔོན་མ་ནས་སྤེལ་ཡོད་ན་ད་དུང་ཡིན་པའི་ནས་ཡང་མུ་མཐུད་ནས་ལས་འགུལ་གཞི་རྒྱ་ཆེ་བ་མང་པོ་ཅིག་སྤེལ་ཡ་གི་འཆར་གཞི་ཡོད་རེད། ད་མི་མང་མང་པོ་ཅིག་གིས་སྔོན་ནས་དྲི་བ་མང་པོ་ཅིག་སླེབས་པ་རེད། དྲ་རྒྱ་བརྒྱུད་ནས། དྲི་བ་སླེབས་ཡ་དེ་ག་ལ་ནི་ཞབས་49ཚར་བའི་རྗེས་ལ་ཨ་ནི་ལས་འགུལ་གྱི་རྣམ་པ་དེ་ག་འདྲས་འགྲོ་རེད། དེ་མི་མང་གི་དྲི་བ་རེད། དེའི་ཐོག་ལ་ད་ལྟ་ཞབས་49བར་དུ་ང་རང་ཚོའི་ས་གནས་ངོས་ནས་ལས་འགུལ་སྐད་འབོད་ཀྱི་ལས་འགུལ་མང་པོ་ཅིག་སྤེལ་བསྡད་ཡོད་རེད། ཞབས་49ཚར་བའི་རྗེས་ལ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་རེད། ད་ནང་བཞིན་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་མཉམ་རུབ་ཀྱི་ངོས་ནས་ཨ་ནི་ལས་འགུལ་མང་པོ་ཅིག་ད་ལྟ་གྲ་སྒྲིག་བྱེད་བཞིན་པའི་སྒང་ལ་ཡིན་ལབ་ནས་ཞུ་ཡ་ཡིན། ད་དེའི་ཐོག་ལ་ཨ་ནི་མི་མང་གང་མང་ཅིག་ད་ད་ལྟ་ནང་བཞིན་གྱི་ད་མང་པོ་ཅིག་མཉམ་ཞུགས་བྱེད་ཡ་གི་ཨ་ནི་རེ་བ་ཞུ་ཡོད། ཞུ་ཡ་དང་མཐའ་དོན་ཚེ་འདི་ཕྱི་གཉིས་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་གནས་པ་དང་། བོད་རང་བཙན་མྱུར་ནས་མྱུར་དུ་ཐོབ་པའི་སྨོན་ལམ་དང་བཅས། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། དཔའ་བོ་བློ་དགའ་རྒྱལ་ལོ། ཐུགས་རྗེ་ཆེ་གནང་། ཚོགས་གཞོན་མཆོག་ལ་ཡང་ཐུགས་རྗེ་གནང་ཞུ་ཡ་ཡིན། དེའི་རྗེས་ལ་ཡང་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་གཞོན་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་བློ་བཟང་ཚེ་རིང་ལགས་ནས་གསུང་བཤད་གནང་རྒྱུ། ཐོག་མ་དེ་ང་ཚོ་བོད་མི་ཡོངས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་ཐུན་མོང་སྔོན་དུ་ཕུལ་བའི་གི་ཐོག་ནས། ཨ་ནི་ང་རང་ཚོ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་དབང་སླར་གསོའི་རང་དབང་རང་བཙན་སླར་གསོའི་གི་ཆེད་དུ། ད་སོ་སོ་གི་སྲོག་དང་ལུས་སྲོག་ཡོངས་རྫོགས་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དང་དཔའ་མོ། གཙོ་བོ་ཨ་ནི་ང་རང་ཚོ་དེ་ནིའུ་ཡོག་ནིའུ་ཇར་སི་དེ་ས་གནས་དེ། རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྩ་ཆེ་གི་འདུ་ཁང་འདི་གི་ཐོག་ལ་རང་སྲོག་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་མཆོག་ཚང་མ་ལ་ཨ་ནི་གུས་བརྩི་ཆེན་པོས་གུས་ཕྱག་དང་གདུང་སེམས་མཉམ་སྐྱེད་ཞུ་ཡ་ཡིན། ད་ངེད་ཀྱི་དུས་ཚོད་མང་པོ་ཞིག་ལེན་མི་དགོས་ཐོག་ནས་ཞུ་ཡ་ཡིན། ག་རེ་བྱས་ན་ང་ཚོ་འདིར་སྐད་ཆ་བཤད་མཁན་གྱི་ད་ཅིག་དོན་དག་དེ་ཚང་མ་གཅིག་མཚུངས་འདྲ་བོ་ཆགས་བསྡད་ཀྱི་འདུག་འདི་འདྲ་ཡིན་ཙང་བསྐྱར་ཟློས་གཉིས་ཟློས་བྱེད་མི་དགོས་ཐོག་ནས་ར། ཨ་ནི་ད་རྣམ་པ་ཚོ་མཁྱེན་གསལ་རེད། ད་རིང་ང་ཚོའི་གི་ལས་འགུལ་འདི་མེ་ལྕེའི་ཁྲོད་ནས་རང་བཙན་འབོད་སྒྲ་བྱེད་དུས་སྒང་ལ། ང་ཚོའི་གི་རང་བཙན་རང་དབང་རང་བཙན་འདི་ལེན་ལས་སླ་པོ་མེད་པའི་གི་རྟགས་མཚན་འདི་ནས་སྟོན་དགོས་རེད། ང་ཚོ་མི་གཅིག་ང་རང་ཚོ་བོད་མི་མང་པོ་ཅིག་ད་ལྟ་བར་དུ་ད་བོད་མི་170ལྷག་བོད་གཙོ་བོར་གྱུར་པའི་གི་རྒྱ་གར་བྱས་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་འདི་ནང་བཞིན་དེ་ད་ང་ཚོ་ཨ་རི་ནིའུ་ཡོག་ལ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གཙོས་པའི་171གྲངས་ཀ་འདུག་རྩིས་གནང་གི་ཡོད་རེད། དེ་འདྲ་ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་རང་སྲོག་སོགས་འདུག་མ་བློས་གཏོང་གནང་རེད་བ། ད་ད་དུང་ག་ཚོད་ཅིག་བློས་དགོས་ཀྱི་ཡོད་རེད། འདི་ང་ཚོས་ཀྱི་ཚོད་ཐིག་ཡས་ཀྱི་གནད་འགག་དེ་མ་རེད་བསམ་གྱི་འདུག་ག་ཅིག་ནས་རྣམ་པ་ཚོ་གཟིགས་དང་ར། ད་ལྟ་ང་ཚོ་རྒྱལ་སྤྱི་ག་ཚོད་མེ་ལྕེའི་ཁྲོད་ནས་རང་བཙན་འབོད་སྒྲ་ལབ་དུས་རང་བཙན་ཐོབ་ཡས་འདི་ལས་སླ་བོ་ཞིག་མེད་པ་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། ད་ད་ལྟ་བར་དུ་རྒྱལ་རབས་ལོ་རྒྱུས་ནང་ལ་གཟིགས་བསྡད་དུས་རྒྱལ་ཁབ་རང་བཙན་ཐོབ་གནང་མཁན་མང་པོ་ཅིག་རེད་བ། སྲོག་དང་། ད་ཅིག་རྒྱུ་ནོར་ལོངས་སྤྱོད་དང་། ད་མི་རིགས་མང་པོ་ཅིག་བློས་གཏོང་གནང་ནས་ཐོབ་བསྡད་རྒྱུ་རྐྱང་རྐྱང་རེད་ཅིག་རྒྱལ་ཁབ་སོ་སོའི་གི་ད་མི་རིགས་སོ་སོ་རང་བསྡད་དེ་ཨ་ནི་ཅིག་ག་ལབ་དགོས་རེད། མཉམ་འབྲེལ་རྒྱལ་ཚོགས་དང་། ཨ་ནི་རྒྱལ་སྤྱིའི་ཚོགས་པ་ཁག་དང་ཨ་ནི་ཅིག་སྟོབས་ཆེན་རྒྱལ་ཁབ་དང་མི་མང་དང་དེ་ཚོས་ཀྱིས་ང་ཚོ་ལ་ཕྱག་རོགས་གནང་གི་རེད། ཁོང་ཚོ་ལ་སྒུག་བསྡད་ན་ཕལ་ཆེར་ཐོབ་ཡས་མེད་པ་དེ་རྣམ་པ་ཚོ་མཁྱེན་གསལ་རེད། ངས་ཀྱིས་བཤད་དགོས་མ་རེད། རྣམ་པ་ཚོ་ཚང་མས་མཁྱེན་གྱི་ཡོད་རེད། འདི་འདྲ་ཡིན་ཙང་ངས་ཀྱིས་མང་པོ་ཞེ་དྲག་བཤད་མི་དགོས་པའི་ཐོག་ནས་ད་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཁོང་ག་འདྲ་ཡོད་མེད་ད་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། ད་ལྟ་དེ་ང་ཚོ་ཚོགས་གཞོན་གྱིས་གསུངས་པ་ལྟ་བུ་ང་རང་ལྟ་བུ་ཡིན་ན་ལོ་གཉིས་ང་ཚོ་ལས་འགུལ་མཉམ་པོ་སྤེལ་རེད། ལས་འགུལ་ག་འདྲ་ཅིག་ལ་ང་ཚོས་ཕར་འབོད་སྐུལ་ཞུས་ན་ཡིན་ཤག་ཤག་མི་འདུག་དེ་རིང་ཡོང་ཐུབ་ཀྱི་མི་འདུག་དེ་རིང་ང་ལས་ཀ་ཡོད། དེ་རིང་ང་མོ་ཊ་བཏང་ཡོད་དེ་ཅི་ཡང་གསུང་མི་འདུག་ག་དུས་ཡོང་དགོས་རེད། ག་རེ་གནང་དགོས་རེད། མོ་ཊ་ལེན་ག་མཉམ་པོ་འགྲོ། མོ་ཊ་ལེན་ག་མཉམ་པོ་དང་མོ་ཊ་སྐྱེལ་ག་མཉམ་པོ་དང་འདི་འདྲས་ཅིག་ག་ལབ་དགོས་རེད། ལས་འགུལ་ག་འདྲས་ཅིག་ནང་ཁོ་རང་མཉམ་ཞུགས་ཅིག་ག་ལབ་ད་རྟག་པར་མཉམ་ཞུགས་གནང་གི་ཅི་བྱེད་ཀྱི་མ་རེད། འདི་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད་ར། འདིའི་སྒང་ལ་འདི་མ་ཚད་ཁོ་རང་གི་ད་སེམས་ཀྱི་ཚོར་བ་འདི་རང་བཙན་གཙང་མ་རེད་བ། ཅིག་བོད་རང་དབང་རང་བཙན་ལེན་ཡས་ཁོ་རང་གི་ཆེད་དུ་ལས་འགུལ་སྤེལ་གྱི་འདུག་མི་འདུག་རེད་བ། ཅིག་སེམས་པ་ཚོར་བ་རྣོན་པོའི་གི་ཐོག་ནས་རེད་བ། བོད་རྒྱལ་ཁབ་དང་མི་རིགས་ལ་ད་སེམས་ནང་ནས་ཚོར་བ་རྣོན་པོ་དང་ཨ་ནི་སེམས་ནང་ནས་སོ་སོ་གི་ལ་རྒྱ་དང་སེམས་ནང་ནས་ད་ཅིག་ག་རེ་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་རྩ་དོན་གྱི་དོན་དག་བྱེད་ན་ག་རེ་བྱེད་ཀྱི་ལབ་མཁན་དེ་འདྲས་ཅིག་ང་ཚོས་ཀྱི་དུས་དུས་མཐོང་གི་འདུག་བ། ཁོ་རང་དེ་འདྲས་ཡིན་པ། ད་ཁོ་རང་ཡིན་མིན་དེ་རྣམ་པ་ཚོ་གཞུག་ལ་མཐོང་རེད། བདུན་པའི་ཚེས་2ལ། བདུན་པའི་ཚེས་1ལ་བསྟན་དགྲ་རྒྱ་དམར་པོ་གིས་བོད་ལ་ད་ལྟ་བར་དུ་ལོ་ངོ་70ལྷག་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆོས་དང་རིག་གཞུང་ང་རང་ཚོ་ད་མི་རིགས་ཁོ་རང་རྩ་མེད་བཏང་ཡའི་ཆེད་དུ་སྲིད་ཇུས་ངན་པ་སྣ་ཚོགས་སྤེལ་ཡོད་རེད་རོ། ནི་སྲིད་ཇུས་ཁ་ཤས་ང་རང་ཚོའི་སེམས་པ་ལ་བསམ་ཡས་མེད་པ་དང་བློ་ཡུལ་ལས་འདས་པའི་སྲིད་ཇུས་མང་པོ་སྤེལ་ཡོད་རེད། ད་ཉེ་ཆར་བདུན་པའི་ཚེས་13ནས། བདུན་པའི་ཚེས་1ནས་ལག་བསྟར་བྱས་ནས་ང་ཚོ་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ལ་མིང་ཅིག་བཏགས་བྱས་དོན་ངོ་མ་ལ་ང་རང་ཚོ་བོད་རྒྱལ་ཁབ་མི་རིགས་གཙོ་བོ་གྱུར་པའི་གི་ཨ་ནི་རྒྱ་ནག་འོག་ལ་ཡོད་དུས་ངེད་ཀྱི་མི་རིགས་མང་པོ་ཅིག་ད་ཁོ་རང་རྩ་མེད་བཏང་ཡ་དེ་ལས་འཆར་འདུག་སྤེལ་ན་འདི་ལ་བཟོད་ཐབས་མ་ཐུབ་ནས་དཔའ་བོ་རང་བཙན་བློ་དགའི་ངོས་ནས་ཉི་མ་སང་ཉིན་དེ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཨ་ནི་ཅིག་ད་ང་རང་ཚོ་ཚང་མ་གི་བསམ་བློ་འཁོར་ཡ་མེད་པའི་ད་ལུས་སྲོག་བློས་གཏོང་གནང་ནས་འདི་ཡི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་འདི་ཡི་ཁ་ཆེམས་སྤེལ་འདི་ལ་ཁ་ཆེམས་གནང་ཡོད་མེད་ད་ལྟ་གོང་དུ་འགྲེལ་བཤད་ཞུས་པ་ནང་བཞིན། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་རྩ་བའི་ང་ཚོ་རྒྱལ་ཁབ་མི་རིགས་ཚང་མས་ཀྱི་ལྟ་རྟོག་བྱེད་མཁན་དང་དཀའ་ངལ་ག་པར་འཕྲད་ན་གཟིགས་མཁན་དང་། གཅིག་གནང་མཁན་གྱི་ཚོགས་པ་གཅིག་ཟུར་དུ་བཙུགས་པའི་གནས་སྟངས་རེད་དེ། ཡིན་ནའི་ད་རྒྱ་མི་གི་བཀོད་ཇུས་འོག་ལ་རྒྱ་མི་སྟོབས་ཤུགས་ཆེ་དྲགས་ནས་བཀོད་ཇུས་འོག་ལ་ཤོར་ནས་ད་ལྟ་བར་དུ་གང་ཡང་གནང་ཐུབ་ཀྱི་ཡོད་མ་རེད། ཨ་ནི་ང་རང་ཚོ་དཔའ་བོ་བློ་དགའ་རང་བཙན་དེ་ལ་ལུས་སྲོག་བློས་བཏང་བའི་རྗེས་ལ་ད་ལྟ་བར་དུ་འདིའི་གི་ཐོག་ལ་ཅིག་ང་ཚོ་འདོད་པ་ཁེངས་པ་དང་ཚང་མས་ཀྱི་ཨོ་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ཅིག་གསུངས་སོང་ལབ་པ་དེ་འདྲས་ད་ལྟ་བར་དུ་གསུངས་ཡོད་མ་རེད། ཉེ་ཆར་ཅིག་གསུངས་པ་དེ་ཚང་མས་འདོད་པ་མ་ཁེངས་པ་ཅིག་གསུངས་ཡོད་རེད། དེ་འདྲ་ཡིན་ཙང་ད་རིང་དེ། ང་རང་ཚོ་ས་གནས་གཞོན་ནུ་གི་འགོ་ཁྲིད་པ་དང་འདི་ནང་བཞིན་ས་གནས་ས་ཐོག་གི་ཚོགས་པ་མང་པོ་ཅིག་ཅིག་ག་ལ་བར་ད་འགན་ལེན་ནས་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་རེད། ཨ་ནི་འདི་འདྲ་ཡིན་ཙང་ང་ཚོ་འདི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡང་བསྐྱར་ཞུ་ཡས་ཡིན། མཉམ་འབྲེལ་རྒྱལ་ཚོགས་གཉིད་ཁུག་ཡས་ཀྱི་དུས་ཚོད་མ་རེད་ཤག་ད་གཉིད་སད་དགོས་འདུག་ཨ་ནི་ང་རང་ཚོ་མི་མང་ཡས། ད་ད་ལྟ་བར་དུ་དངོས་གནས་དཔའ་བོ་བློ་དགའ་མཆོག་གི་བཀའ་དྲིན་ལ་བརྟེན་ནས་རོ། ང་རང་ཚོ་བོད་པའི་ནང་ལས་ང་རང་ཚོ་མི་མང་ནིའུ་ཡོག་ནིའུ་ཇར་སི་གཙོ་བོ་གྱུར་པའི་གི་འཛམ་གླིང་ཡུལ་གྲུ་གང་ས་ལ་བོད་བསྟན་པ་ཆབ་སྲིད་དང་མི་རིགས་ཀྱི་དོན་དག་ལ་སོ་སོ་ཅིག་ག་ལ་བར་ད་སེམས་ཤུགས་སྤར་སོང་བ། དངོས་གནས་ཧང་སང་ཡ་སེམས་ཤུགས་སྤར་སོང་བསམ་འདུག་སོ་སོ་རང་ཉིད་ཆ་མཚོན་པ་འདྲ་བྱས་ན་ར་རྩ་བའི་སོ་སོ་ལས་འགུལ་སྤེལ་བསྡད་མཁན་དང་ལས་འགུལ་བྱེད་བསྡད་མཁན་དང་དུས་ཚོད་བཏང་བསྡད་མཁན་དེ་ཡིན་ཏེ། ད་ད་རེས་དེ་རྣམ་པ་ཚོ་རེས་གཟའ་ཕུར་བུ་རྟག་པར་དང་འདི་ནང་བཞིན། བདུན་ཕྲག་རྟག་པར་མི་བསྡད་མཁན་དང་མི་བཞུགས་མཁན་དང་དེ་ལ་ལྟ་རྟོག་བྱེད་མཁན་དང་འདུག་ལྟ་བསྡད་དུས་སེམས་ཤུགས་འཕར་མ་འགྲོ་འཕར་གྱི་འདུག་ར། ཨ་ནི་ང་རང་ཚོ་ས་གནས་གཞོན་ནུ་གི་ལས་ཐོག་གཞོན་ནུ་ཆ་མཚོན་པ་འདྲ་བྱས་ན་ཉིན་མཚན་དུས་དྲུག་ཏུ་ཁོ་རང་ཚོ་ལས་འགུལ་རྩ་མེད་ཀྱི་ལས་འཆར་སྤེལ་གྱི་ཚོགས་འདུ་ཚོགས་གནང་གི་ཡོད་རེད། གྲ་སྒྲིག་གནང་གི་ཡོད་རེད། རྩ་བའི་ང་ཚོ་འདི་ཁོང་ཚོའི་གི་རྒྱབ་ལོགས་ལ་ང་ཚོ་དེ་དབུས་གཞོན་ཟུར་པ་དང་ང་ཚོ་ཚོགས་གཙོ་ཟུར་པ་དང་ང་ཚོ་ཡོད་རེད་དེ་འགན་བཏང་འདི་ཁོ་རང་ཚོ་བཞེས་གནང་གི་ར། སེམས་ཁྲལ་ལྟེ་བ་འདི་ཁོ་རང་ཚོ་འཁྱེར་གནང་ནི། ལས་འགུལ་འདུག་བསམ་གྱི་ཡོད་རེད། ཁ་ཅིག་འདི་ངས་ཁ་ཅིག་ཞུ་གི་ཡོད། ང་རང་ཧ་གོ། ང་རང་ཚོགས་གཙོ་གི་ལས་འགུལ་བྱེད་པའི་སྐབས་དུས་པེ་རེ་ཤར་འདི་མང་ཤོས་འདི་དེ་སླེབས་འདུག་དང་པོ་ཨོ་སོ་སོ་སྔོན་ལ་མ་འགྲོ་ན་ག་རེ་བྱེད་དགོས་རེད། སོ་སོ་མ་ཡོང་ན་མི་ཡོང་གི་མ་རེད། སོ་སོ་མ་བྱེད་ན་མི་ལངས་གི་མ་རེད། དང་པོ་སོ་སོ་འགྲོ་དགོས་འདུག་ལབ་ཡ་འདི་རེད་བ། འདི་གཅིག་ཆགས་དེ་རེད། ད་གཉིས་པ་དེ་གལ་ཆེ་ཤོས་ད་གིན་གསུངས་པ་ནང་བཞིན་རེད་ར། རྒྱལ་གཅེས་དཔའ་བོ་དཔའ་མོ་ཚང་མས་ཀྱིས་སོ་སོ་ལུས་སྲོག་ཡོངས་རྫོགས་བློས་གཏོང་གནང་ཡས་འདི་ག་རེ་ཆེད་དུ་བློས་བཏང་རེད་ན་བོད་རང་བཙན་གྱི་དོན་དག་བསྟན་དགྲ་རྒྱ་དམར་པོ་བོད་ནས་ཕར་ཕྱིར་འབུད་བྱེད་དགོས་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་བོད་ལ་གདན་ཞུ་གནང་དགོས་ཀྱི་འདུག་གནད་འགག་གལ་ཆེན་པོ་གསུམ་འདི་ཆགས་བསྡད་རེད། ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་མཆོག་གིས་རེད་བ། གནད་འགག་འདིའི་སྒང་ལ་ང་ཚོ་བོད་མི་ཚང་མ་མཐུན་སྒྲིལ་གྱི་བྱེད་དགོས་འདུག་ང་རང་ཚོ་ཆིག་སྒྲིལ་མེད་ན་རང་བཙན་ལེན་ཐེངས་ཁག་པོ་ཆགས་ཀྱི་རེད། རང་བཙན་གྱི་མེད་ན་ང་ཚོ་ད་ལྟ་དཀའ་ངལ་འཕྲད་ཚང་མ་དེ་རང་བཙན་མེད་ནས་དཀའ་ངལ་འཕྲད་དགོས་རེད། དེ་འདྲ་ཡིན་ཙང་ཨ་ནི་ཚང་མས་ཀྱི་ཐང་སྟེང་སྒང་ལ་ཐོན་ནས་ལས་འགུལ་སྤེལ་དགོས་འདུག་ལས་འགུལ་ལ་མཉམ་ཞུགས་བྱེད་ཐུབ་མེད་ན་དཔལ་འབྱོར་གྱི་ཐོག་ནས་རོགས་རམ་བྱེད་ཐུབ་ངེས། དཔལ་འབྱོར་གྱི་ཐོག་ནས་རོགས་རམ། དུས་ཚོད་བཏང་ཐུབ་ངེས། དུས་ཚོད་བཏང་ཐུབ་ངེས། དུས་ཚོད་བཏང་། འདི་མེད་ན་ཨ་ནི་ཅིག་ལས་འགུལ་ཚོགས་པ་བྱེ་བྲག་པ་སུས་སྤེལ་དགོས་ན་ཐང་སྟེང་ལ་ཐོན་ནས་ལས་འགུལ་སྤེལ་དགོས་འདུག་གལ་ཆེ་ཤོས་རྡོག་རྩ་གཅིག་སྒྲིལ་ངང་ནས་ང་ཚོ་ཅིག་ཆོལ་ཁ་ཆོས་ལུགས་དང་དབྱེ་བ་གང་ཡང་མེད་པའི་ཐོག་ནས་ར། ང་ཚོ་ལ་དགོས་ཡ་དེ་བོད་རང་བཙན་རེད། བོད་རྒྱལ་ཁབ་ཀྱི་ཚུར་ལེན་དགོས་སྐོར་རྒྱ་དམར་པོ་ནང་ནས་འདི་ཆགས་བསྡད་དགོས་རེད། ཨ་ནི་དཔའ་བོ་དཔའ་མོ་གི་ཚང་མའི་ཁ་ཆེམས་དང་འདིའི་སྒང་ལ་དཔའ་བོ་བློ་དགའ་མཆོག་གི་ཁ་ཆེམས་འདི་རྣམ་པ་ཚོ་ཚང་མས་ཀྱི་སེམས་ལ་བཅངས་བྱས་འདི་མ་བརྗེད་པ་བྱས་ཨ་ནི་ལས་འགུལ་སྤེལ་རོགས་ཞུ་ཡས་ཡིན། གཞན་པ་རྒྱ་གུང་ཁྲན་ལ་ང་ཚོ་གི་གདོང་ལེན་ག་འདྲ་བྱེད་དགོས་རེད་ལ། རྒྱ་གུང་ཁྲན་སྟོབས་ཤུགས་དེ་ག་ཆུང་པོ་རེད་ར། མི་འབོར་གྱི་ཆ་ནས་སྟོབས་ཤུགས་ཀྱི་ཆ་ནས་མཚོན་ཆ་གི་ཆ་ནས་ང་ཚོར་ཡོད་མ་རེད། ཐབས་དེ་བྱོས་དགོས་ར། ད་ང་ཚོས་གདོང་ལེན་ག་འདྲ་བྱེད་དགོས་རེད་ལ་གཅིག་ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱས་འདི་ག་ང་ཚོའི་གི་ཆོས་དང་རིག་གཞུང་ད་ལྟ་ང་ཚོ་གཅིག་ག་ལ་བ་རེད། རང་དབང་ཅན་གྱི་རྒྱལ་ཁབ་ལ་བསྡད་བསྡད་ཡོད་ར། ཕྱི་རྒྱལ་ཡུལ་གྲུ་གང་ས་ལ་རྒྱ་གར་རྒྱ་བལ་འབྲུག་གསུམ་གཙོ་བོ་གྱུར་པའི་རང་དབང་ཅན་གྱི་རྒྱལ་ཁབ་ག་ག་ས་ལ་ང་ཚོ་བཞུགས་མཁན་བོད་པ་ཚང་མས་གི་སོ་སོའི་གི་རང་རང་གཅེས་ཀྱི་ཐོག་ནས་འདི་ངེད་ཀྱི་ལས་འགན་ཡིན་བསམ་ནས་ཆོས་དང་རིག་གཞུང་མི་རིགས་ཀྱི་གོམས་གཤིས་བཟང་པོ་སོ་སོའི་སྐད་ཡིག་གི་སྲུང་སྐྱོབ་བྱེད་ཐུབ་ན། རྒྱ་མི་རིགས་ཀྱིས་ང་ཚོའི་གི་ད་ག་ལ་བར་གཏོར་བཤིག་ག་འདྲ་ཞིག་བཏང་ན་ར། གལ་སྲིད་མི་གཅིག་གིས་ང་ཚོ་བོད་ཡིག་དང་ང་ཚོའི་སྐད་དང་རིག་གཞུང་སྲུང་སྐྱོབ་བྱེད་པ་འདྲ་བྱས་ན་ཕལ་ཆེར་རྒྱ་མིས་ཁ་ཕྱེ་ཐུབ་ཀྱི་མ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་། རྒྱ་མི་ལ་གདོང་ལེན་བྱེད་གལ་ཆེ་ཤོས་གཅིག་ང་རང་ཚོ་རྡོག་རྩ་གཅིག་སྒྲིལ་ངང་ནས་གདོང་ལེན་བྱེད་དགོས་ཀྱི་རེད། གཉིས་དེ་ང་རང་ཚོ་གི་ཆོས་དང་རིག་གཞུང་མི་རིགས་ཀྱི་བླ་སྲོག་དེ་སྐད་ཡིག་དེ་ཆགས་བསྡད་ཡོད་ར། སྐད་ཡིག་དེ་ད་ང་རང་ཚོ་ཚང་མས་ཀྱི་སྲུང་སྐྱོབ་བྱེད་ཡས་ལ་ལས་འགུལ་ག་རེ་བརྩམ་དགོས་འདུག་ག་རེ་གནང་དགོས་འདུག་འགན་འཁྲི་ཡོང་ཡས། ནང་གི་ཕ་མ་གིས་འགན་འཁྲི་བའི་གི་ཐོག་ནས་དགེ་རྒན་དང་འདི་ནང་བཞིན་སློབ་སྤྱི་དང་སློབ་གྲྭ་ཁག་མང་པོ་ཡོད་རེད། འདི་ནང་བཞིན་ང་རང་ཚོ་ད་ལྟའི་ས་གནས་ས་ཐོག་ལ་ཚོགས་པ་མང་པོ་ཡོད་རེད་ར། སོ་སོ་སོ་གཞོན་སྐྱེས་སོ་སོ་སོ་འགན་འཁྲི་ནས་ང་གི་བོད་ཡིག་འདི་ག་འདྲས་སྦྱང་དགོས་འདུག་བོད་ཡིག་འདི་ཡར་རྒྱས་ག་འདྲས་གཏང་དགོས་འདུག་རྒྱ་མི་གིས་བོད་ལ་བོད་ཡིག་བསླབ་བཅུག་གི་མེད་ན་ང་ཚོ་དེ་ལ་ང་ཚོས་བོད་ཡིག་ཡར་རྒྱས་གཏང་ཡ་ལ་འཆར་གཞི་ག་རེ་བཏིང་དགོས་འདུག་ར། བོད་ཡིག་ག་འདྲས་སྲུང་སྐྱོབ་བྱེད་དགོས་འདུག་དེ་ཚོ་གནད་འགག་དང་གལ་ཆེ་ཆེ་ཆགས་བསྡད་འདུག་བསམ་གྱི་འདུག་ར། ད་མང་པོ་ཞུ་མི་དགོས་པའི་ཐོག་ནས་ད། རྒྱལ་གཅེས་དཔའ་བོ་ཚང་མ་ལ་བསྐྱར་དུ་གུས་འདུད་དང་སྦྲགས། ཨ་ནི་ད་རེས་འདིར་ཕེབས་མཁན་མང་པོ་ཅིག་རྟག་པར་ཕེབས་ཡོང་གི་འདུག་ཕེབས་མཁན་ཚང་མ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ཨ་ནི་གཙོ་བོ་དེ་ས་གནས་གཞོན་ནུའི་གི་ངོས་ནས་ཨ་ནི་རྒྱུན་ལས་རྣམ་པ་ཚོ་དངོས་གནས་ཉིན་མཚན་དུས་དྲུག་ཏུ་ཉི་མའི་ཁྱི་དང་ཉི་མའི་མི་དང་མཚན་མོའི་ཁྱི། ཉི་མ་ང་ཚོ་གཞུང་ཞབས་ཡིན་དུས་ལས་ཀ་ཡིན་དུས་ཉི་མའི་མི་དང་མཚན་མོའི་ཁྱི་ནང་བཞིན་ལས་ཀ་བྱས་ཡོད། འདི་ད་ལྟ་ཁོ་རང་ཚོ་གནང་གི་འདུག་དངོས་གནས་ཉིན་མཚན་མེད་པ། ད་ང་ཚོས་རོགས་པ་དེ་བྱེད་དགོས་པ་ད་ང་ཚོས་ཞུ་བ་ནང་བཞིན་ཡིན་ནའི་འགན་ཚང་མ་ཁོ་རང་ཚོ་འཁྱེར་ནས་ཨ་ནི་དེ་འདྲ་ཞིག་ལ་མཚམས་བཞག་གི། བོད་རང་བཙན་གཙང་མ་ཡིན། བོད་རྒྱལ་ལོ། བསྟན་དགྲ་རྒྱ་དམར་བོད་ནས་ཕར་རྒྱུགས་ཤིག་བོད་རང་བཙན་མ་ཐོབ་བར་དུ་ལས་འགུལ་སྤེལ་གྱི་ཡིན། བོད་རང་བཙན་མ་ཐོབ་བར་དུ་རྒྱ་མི་བཞག་གི་མེད། དཔའ་བོ་བློ་དགའ་རྒྱལ་གྱུར་ཅིག་དཔའ་བོ་བློ་དགའ་རྒྱལ་གྱུར་ཅིག་དཔའ་བོ་དཔའ་མོ་ཡོངས་རྫོགས་རྒྱལ་གྱུར་ཅིག་བོད་རྒྱལ་ལོ། ཐུགས་རྗེ་ཆེ། ཚོགས་གཙོ་བློ་བཟང་ཚེ་རིང་ལགས་ལ་ཡང་ཐུགས་རྗེ་གནང་ཞུ་ཡ་ཡིན། འདིའི་རྗེས་ལ་ཡང་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་གཞོན་ལྷན་ཚོགས་ཀྱི་ཚོགས་ཟུར་ཚེ་བརྟན་ལྷ་རྒྱལ་ལགས་ནས་གསུང་བཤད་གནང་རྒྱུ། མང་པོ་ཞེ་དྲག་ཞུ་གི་མེད། འབུམ་ཆེན་འབུམ་ཆུང་ལ་བསྡུ། འབུམ་ཆུང་ཨ་ར་པ་ཙ་ལ་བསྡུས་ནས་སྐད་ཆ་ཉུང་ཉུང་ཞུ་ཡ་ཡིན། དང་པོ་དེ། དེ་ནས་ང་ཚོ་བོད་ཀྱི་ས་ཡི་གོ་ལ་ཆེན་པོ། དེ་ནས་ཀོང་ཀྲི་100་དང་ལྷག་ཙམ་ཡོད་འདི་གའི་གངས་ཅན་པ། གངས་ལྗོངས་བོད་གངས་ལྗོངས་ཟེར་ན་འདི་དང་། འདིའི་ནང་ལ་གནས་པའི་བོད་མི་ས་ཡ་6་ཡ་7། གངས་ཅན་པ་ཟེར་ཏེ། འདི་གི་གཙོ་བོའི་དབུ་ཁྲིད་ནི་བོད་ཀྱི་རྒྱལ་པོ་བོད་ཀྱི་བླ་མ། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དང་། དེ་ག་ནང་བཞིན་གྱི་དེ་ནས་བོད་ཀྱི་བླ་ཆེན་མི་ཆེན་ཚང་མ་ལ་ཡང་དེ་ནས་གུས་ཕྱག་སྔོན་དུ་བཏང་ནས་དེ་ངས་དེ་ག་བསྡུས་རིས་ཞུ་ཡ་ཡིན་ཞུ་ཡ་ཡིན། ད་ད་རིང་ང་ཚོ་ཁ་སང་བློ་དགའ་རང་བཙན་གྱིས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སོ་སོ་གཅེས་པའི་སྲོག་དེ་མེ་འབར་བྱས་ནས། འདི་གི་ཐོག་ལ་ད་ལྟ་བར་དུ་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་བོད་མི་ཚང་མ་ད་བདུན་ལྔ་བར་དུ་ཚང་མ་འདིར་སླེབས་པ་རེད། ཡིན་ན་ཡང་འདི་ལྔ་བར་སླེབས་དུས་འདི་ལ་ང་ཚོ་ཁེ་ཕན་ག་རེ་རག་ཡོད་རེད། ག་རེ་སྒྲུབ་ཐུབ་མ་སོང་། འདི་ང་ཚོ་སྡོམ་གྱིས་རྒྱག་དགོས་རེད་དྲན་གྱི་འདུག་ཁེ་ཕན་དང་པོ་དེ་ག་རེ་རག་ཡོད་ཟེར་ན། སྤྱི་བཏང་གི་ཉེ་ཆར་སྲིད་སྐྱོང་སྤེན་པ་ཚེ་རིང་འདི་ལ་ཕེབས་ནས་བཀའ་སློབ་ཅིག་གསུངས་པ་རེད། བཀའ་སློབ་ནང་ལ་ཡང་ལས་འགུལ་སྤེལ་ཤོག་སྡིངས་ཆ་ཆེན་པོ་སྒང་ལ་ལས་འགུལ་སྤེལ་ཤོག་ལབ་པ་རེད། འདི་འདྲ་གསུངས་པ་རེད། ཡིན་ན་ཡང་སྡིངས་ཆ་ལབ་དུས་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་སྡིངས་ཆ་ལབ་དུས་གོ་དུས་རྐུབ་བཀྱག་རྫིག་པོ་བྱས་ཏེ་འདི་སྡིངས་ཆ་ཆེན་པོ་ཞིག་འདི་སྒང་ལ་རྐུབ་བཀྱག་རྫིག་པོ་བྱས་གློག་ཁྲ་ཁྲ་བབས་འདི་འདྲ་ཚོར་གྱི་ཡོད་ཀྱི་རེད། སྡིངས་ཆ་ཟེར་མཁན་དེ་སོ་སོ་བཟོ་ཡ་རེད། འདི་བྱས་ཏེ་བློ་དགའ་རང་བཙན་གྱི་སྡིངས་ཆ་དེ་ག་རེ་བཟོ་བ་ཟེར་ན། གློག་དང་ཁྲ་ཁྲ་བིག་བིག་ག་གེ་མེད་པ་དེ་གི་མཉམ་འབྲེལ་རྒྱལ་ཚོགས་ཐང་སྟེང་དེ་ཁོས་སྡིངས་ཆ་བཟོ་བ་རེད། ཐང་སྟེང་དེ་ཁོས་སྡིངས་ཆ་ཆེ་ཤོས་བཟོ་བ་རེད། དེ་ནས་ཁོ་གི་ལས་ཀ་དང་སྐད་ཆ་བཤད་ཡ་འདི། དེ་ནས་འཛམ་བུ་གླིང་ཚང་མ་ཚེར་མ་ཡོད་ན་རྐང་པ་ལ་ཚེར་མ་ཟུག་གི་ཡོད་ན་ཚེར་མ་གཡོག་དགོས་ན་གཡོག་ཐུབ་ཀྱི་མ་རེད། ཀོ་བ་གི་གཡོག་དགོས་ན། དེ་ཧང་གོ་ཅིག་ཀོ་བ་ཅིག་ཧང་གོ་ཁྱེར་ན་དེ་ནི་ཚེར་མ་བོ་ལ་མར་མནན་ཐུབ་ཀྱི་ཡོད་རེད་བ། འདི་ནང་བཞིན་འཛམ་བུ་གླིང་ཚང་མ་ལ་བློ་དགའ་རང་བཙན་འགྲོ་དགོས་ན་འགྲོ་ཐུབ་ཀྱི་ཡོད་མ་རེད། ཡིན་ན་ངས་འཛམ་བུ་གླིང་མི་ལ་བཤད་དགོས་འདུག་དྲན་དུས། འཛམ་བུ་གླིང་གི་རྒྱལ་ཁབ་100་ལྷག་ཅིག་གི་160་70་ཅིག་གི་འཐུས་མི་ཚང་མ་བསྡད་བསྡད་ས་གི་ཚོགས་ཁང་དེ་གི་མདུན་ལ་དེ་རུ་ཁོས་སྐུ་ལུས་མེ་མཆོད་བཏང་བ་རེད། འདི་ཁོས་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱས་པ་རེད། འདི་ཁྱབ་བསྒྲགས་འདི་སུ་གི་ཆེད་དུ་བྱས་པ་རེད། གཙོ་བོ་དེ་དེ་སྔའི་བོད་ནང་ལ་མི་171་གིས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སོ་སོ་སྲོག་མེ་ལ་བཏང་ཚར་བ་རེད། ཡིན་ན་དེ་ཚོ་བོད་ནང་ལ་བཏང་བ་དེ་འཛམ་བུ་གླིང་བར་ཁྱབ་བསྒྲགས་ཆེན་པོ་འགྲོ་ཐུབ་ཡོད་མ་རེད། ད་དཔའ་བོ་འཇམ་དཔལ་ཡེ་ཤེས་དང་ཁ་སྐད་བྱེད་རེས་མ་གཏོགས་འགྲོ་ཐུབ་ཡོད་མ་རེད། ག་ཟེར་ན་རྒྱ་མི་གིས་འགྲོ་བཅུག་གི་ཡོད་མ་རེད། ད་བློ་དགའ་གིས་འདི་ཚོ་གི་ཚབ་བྱས། དེ་སྔའི་བོད་ནང་ལ་ཡང་བོད་མི་ས་ཡ་གཅིག་དང་ཚེག་ལྔ་དྲུག་ཅིག་རྒྱ་མི་གིས་བསད་ཚར་བ་འདི་ཚོ་གི་ཚབ་བྱས་ནས་མཉམ་འབྲེལ་རྒྱལ་ཚོགས་ལ་ཁ་བརྡ་བཏང་ནས་འཛམ་བུ་གླིང་ནང་བཀྲམ་ཐུབ་པ་རེད། འདི་ཁོའི་སྡིངས་ཆ་དང་ཤོས་འདི་ང་ཚོ་བོད་མི་བོད་ཀྱི་མ་འོངས་འཐབ་རྩོད་ཆེད་དུ་སྡིངས་ཆ་གལ་ཆེ་ཤོས་འདི་ང་ཚོ་བོད་ཀྱི་རྒྱལ་ཁ་ཅིག་རེད་དྲན་གྱི་འདུག་རྒྱལ་ཁ་ཐོབ་རྒྱུ་ཅིག་རེད་དྲན་གྱི་འདུག་རྒྱལ་ཁ་གཉིས་པ་དེ། རྒྱལ་ཁ་གཉིས་པ་དེ་ག་རེ་ཟེར་ན། བར་སྐབས་ཅིག་ལ་ཡང་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་། མི་ངན་ཁ་ཤས་ཅིག་གིས་དེ་ནས་དྲ་རྒྱ་ལ་པ་པ་པ་བཤད་ནས་ང་ཚོའི་བཙན་བྱོལ་སྤྱི་ཚོགས་དེ་དུམ་བུ་གཉིས་ལ་བཏང་སོང་། བློ་ཕམ་དཔེ་ཡོད། ཧ་ལས་པ་བློ་ཕམ་ཡོད། དེ་ནས་རང་བཙན་གྱི་འབོད་སྒྲ་དེ་ཚོ་མར་མནན་སོང་། དེ་ནས་བོད་རང་བཙན་ཟེར་ནས་ཁ་ནས་གྲག་ཏུ་ཕུད་ངེས་བཟོ་སོང་། དེ་ནས་རང་བཙན་གྲག་ན། དེ་ནས་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་རྒྱག་མཁན་རེད་ལབ་ཡ་དང་། དེ་ནས་བོད་གཞུང་ལ་བཀའ་མི་བརྩི་མཁན་རེད་ལབ་ཡ་དེ་ནས་ཚང་མ་ལ་རྡུང་རྡེག་བཏང་རྒྱུ་མེད་ན་མ་དེ་བཏང་སོང་། དེ་འདྲའི་ཅིག་དུས་ཚོད་ཅིག་གི་ཉག་ཕྲ་བའི་ང་ཚོ་བོད་འདི་ཐབས་སྐྱོ་བོ་དེ་འདྲའི་ཅིག་ཆགས་བསྡད་པའི་གི་ནི་ལོ་15་20་ཆགས་བསྡད་པའི་སྐབས་སུ་ལ། བློ་དགའ་རང་བཙན་གྱིས་ཁོ་ཚོ་གི་གཟུགས་པོ་དེ་མེ་ལ་བཏང་ནས་ང་ཚོ་བོད་པ་དེ་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བཟོ་བ་རེད། དེ་རིང་ཁ་སང་གི་དུས་ཚོད་ནང་ལ་ཡང་། བཙན་བྱོལ་ནང་ལ་ཡོད་པའི་གི་ས་ཕྱོགས་ག་ས་ག་བ་ལ་ཡང་། བློ་དགའ་རང་བཙན་གྱི་མཚན་དེ་ཁ་ལ་ཁུར་ནས་བོད་རང་བཙན་གྱི་འབོད་སྒྲ་དང་གནམ་ལ་ཤར་བྱས། དེ་ནི་དེང་སང་ད་བོད་རང་བཙན་ཟེར་འབོད་སྒྲ་གྲགས་ནས་འགྲོ་ཡ་འདི། འདི་བློ་དགའ་རང་བཙན་གྱི་བཀའ་དྲིན་གཅིག་རེད། འདི་ང་ཚོ་རྒྱལ་ཁ་གཉིས་པ་དེ་རེད། འདི་ཚོ་དེ་ང་ཚོ་རྒྱལ་ཁ་གཉིས་པ་རེད། ཡིན་ན་ད་དོན་དག་གཉིས་པ་འདི། ད་ང་ཚོ་བློ་དགའ་གི་སྲོག་བློས་ཚར་བ་རེད། འཛམ་བུ་གླིང་པར་ཁྱབ་བསྒྲགས་བྱས་ཚར་བ་རེད། ང་ཚོས་བོད་ཀྱི་མངོན་འདོད་ག་རེ་སྒྲུབ་དགོས་ཀྱི་ཡོད་མེད་འདི་ཁོས་བཤད་ཚར་བ་རེད། ང་ཚོ་འགྲོ་བ་མི་ཡི་ཐོབ་ཐང་དགོས་ཀྱི་ཡོད་ནའང་འདྲ། ཆོས་དད་རང་མོས་དགོས་ཀྱི་ཡོད་ནའང་འདྲ། བོད་མི་རིགས་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ནའང་འདྲ། བོད་འདི་བདག་པོ་རྒྱག་དགོས་ཀྱི་ཡོད་ནའང་འདྲ། ཐུག་ས་ག་བ་ལ་ཐུག་པ་རེད་ཟེར་ན། བོད་རང་བཙན་ཁོ་ན་རེད་ལབ་ཡོད་ཙང་། བོད་རང་བཙན་འཐབ་རྩོད་དེ་མ་རྩོད་ན་ང་ཚོ་ལ་ག་རེ་རག་གི་མི་འདུག་ལབ། འོ་འདི་རེད། འདི་ང་ཚོ་ཚང་མ་ཁོ་རང་གིས་མར་ལམ་སྟོན་ཚར་བ། ལམ་སྟོན་ཚར་དུས་ད་ང་ཚོ་བོད་པ་ག་རེ་བྱེད་དགོས་རེད། ང་ཚོ་ཁ་བོད་ངན་འཐོར་བསྡད་རྒྱུ་དེ་མཛུབ་ཁ་རུ་བྱས་ཆག་པོ་བྱས། དེ་ནས་སྒེར་གྱི་གཉའ་གི་སྨྱུ་གུ་དེ་ཚོ་ཕར་གཡུག་ང་ཚོ་བོད་སྤྱི་པའི་སྒང་ལ་བསམ་བློ་བཏང་། རྡོག་རྩ་གཅིག་སྒྲིལ་བྱས། དེ་ངས་གཅིག་གིས་གཅིག་ལ་མིག་ལོག་ལྟ་ཡག་ན་མིག་ལོག་མ་ལྟ། དེ་ནས་ས་བའི་ནང་འགྲོ་གི་ཡོད་ན་ཁ་མ་གྲག་བསྡད་ཀྱི་འདུག་བ། ཁ་གྲག་བཀྲ་ཤིས་བདེ་ལེགས་ལབ། བདེ་བོ་ཡིན་པས་ལབ། ཚང་མ་རེད་བ། དེ་འདྲ་བྱས་ཆག་པོ་བྱེད་ད་རེད་བ། འཆམ་པོ་གི་རྣམ་པ་དང་རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་དེ་གྲུབ་འབྲས་དེ་ག་རེ་མཐོང་གི་རེད་ཟེར་ན། ང་ཚོར་སྟོབས་ཤུགས་མཐོང་གི་རེད། སྟོབས་ཤུགས་ཀྱི་གྲུབ་འབྲས་དེ་ག་རེ་མཐོང་ཟེར་ན། བོད་རང་དབང་འཐབ་རྩོད་བྱེད་ཡ་ལ་ནུས་པ་མཐོང་གི་རེད། བོད་རང་དབང་འཐབ་རྩོད་བྱེད་ཡ་ལ་ནུས་པ་ཡོད་ན་ཉི་མ་གཅིག་ང་ཚོ་བོད་རང་བཙན་ལེན་ཐུབ་རེད། དེ་ཚོ་བསམ་བློ་བཏང་དགོས། ང་ད་ཅིག་ན་ང་དང་མི་བདུན་གྱིས་ཁས་ལེན་བྱས་པ་ཡིན། བོད་རང་བཙན་རྩོད་ལེན་བྱེད་ཡ་ཆེད་དུ། མཐུ་གཏོར་མ་རྒྱག་ན་འདྲ། སྡུག་རུས་ངན་ཚ་ལབ་ན་འདྲ། ག་རེ་ལབ་ན་ལབ་ཁྱད་པར་གང་ཡང་མི་འདུག་བོད་རང་བཙན་མེད་ན་ང་ལས་རྒྱུ་འབྲས་མ་སྲུང་ན་ལས་ས་མ་རེད་དྲན། ངའི་རོགས་པ་མི་བདུན་ང་ཚོ་ད་ད་ལྟ་ཡིན་ན་ཡོད་རེད། བསྟན་འཛིན་དབང་འདུས། དོན་གྲུབ་ལགས་དང་། བློ་བཟང་། མགོན་པོ། ང་ཚོ་མི་བདུན་གཅིག་གི་ཐབས་ལམ་བྱས་ནས་ང་ཚོ་བོད་རང་བཙན་གྱི་བློ་ཁ་ཁོ་རང་བཅད་པ་བྱས་ནས་ང་ཚོ་བོད་རང་བཙན་འཐབ་རྩོད་བྱེད་ཡ་འགོ་བཙུགས་པ་ཡིན། ད་རིང་ངའི་འཐབ་རྩོད་བདུན་ནང་ནས་འཐབ་རྩོད་གཅིག་མེད་པ་ཆགས་སོང་། སེམས་དཔེ་ཕམ་པོ་འདུག་དེ་ངའི་ཁ་ནས་འདྲ་མི་འདྲ་བཤད་མེད། སོ་སོ་གི་སེམས་ཀྱི་ན་ཚ་དེ་སོ་སོ་ཁོག་པ་ལ་ཉར་ནས་བསྡད་ཡིན། དངོས་གནས་སེམས་ཕམ་གི་འདུག་སྐད་ཆ་དྲང་པོ་ཡིན། རོགས་པ་ཅིག་འགྲོ་སོང་ཨ་ཐེབས་སོང་། འདམ་འདམ་བསམ་གི་འདུག་ད་ལྟ་འདི་ལ་བྱེད་ཚར་བ་འདི་ལ་བྱེད་ཡ་ཡོད་མང་ང་ཡོད་རེད་དྲན་གི་འདུག་ཡང་བསམ་བློ་ཅིག་བཏང་ན་ཨ་ཕས་ཁོས་དཔེ་འདྲ་ཅིག་བྱས་སོང་ཨ་དྲན། ད་དེ་འདྲ་རེད་ཅེས་ཡང་ང་ཚོ་བྱེད་ཐུབ་ཀྱི་ཡོད་ན་མེད་ན་དྲན། དེ་འདྲའི་སེམས་པ་དྲན་གི་འདུག་ཡིན་ན་བློ་ཕམ་དངོས་གནས་ཡོད། ལ་ང་ལོ་20ཅིག་རིང་ལ་ང་ཚོ་སྡུག་བསྔལ་ཤ་སྟག་བཤད་ནས་བསྡད་ཡིན། ང་ཚོ་མི་འདི། ཇ་ཞིག་འཐུང་ན་ང་ཚོ་འཛོམས་ནས་ཁ་ལག་ཞིག་ཟ་ན་སྡུག་བསྔལ་གཅིག་ལ་གཅིག་ལ་ང་ཚོ་བོད་རང་བཙན་སྡུག་བསྔལ་མ་གཏོགས་ང་ཚོ་བཤད་མེད། ང་གྲོད་ཁོག་རྒྱགས་མ་སོང་། ང་སྟོད་ཁོག་རྒྱགས་མ་སོང་། ང་ལས་ཀ་རག་མ་སོང་། ང་ཚོ་སྐད་ཆ་བཤད་ཡུལ་ཁོ་རང་མེད་རེད་ང་ལ། ང་ཚོ་བོད་རང་བཙན་སྒང་ལ་ག་འདྲ་བྱེད་གི། འཐབ་རྩོད་ག་འདྲ་བྱེད་གི། ལས་འགུལ་ག་འདྲ་བྱེད་གི་ལབ་ནས་ག་དུས་ཡིན་ན་མཉམ་འབྲེལ་རྒྱལ་ཚོགས་དང་མཉམ་འབྲེལ་རྒྱལ་ཚོགས་དང་རྒྱ་མི་ཞི་ཚོགས་སྒང་ལ་ཁྱོད་རང་ཚོ་དམིགས་བསལ་དང་ང་ཚོ་མི་བདུན་མང་ཆེ་ན་མི་15མ་ལ་མཐོང་ཡོང་མཐོང་གི་མ་རེད། འདི་ཁྱེད་རྣམ་པ་ཧ་གོ་གི་རེད། ཡིན་ན་འཐབ་རྩོད་དེ་ང་ཚོ་ཤི་གི་མེད། མེ་དེ་ཤི་གི་མེད། མེ་དེ་ཉར་ཡིན། ལག་དེར་བློ་ཁ་གི་འདི་མེ་དེ་ག་ལ་ས་ལུག་ཅིག་བླུགས་ནས་ད་འཛམ་བུ་གླིང་ལ་བོད་རང་བཙན་གྱི་མེ་དེ་དེ་འདྲ་ཆེན་པོ་འབར་སོང་། འདི་བྱེད་དེ་ངའི་བློ་ཁ་གི་བྱེད་པ་འདི་ལ་ཡང་ད་ང་ཁོ་ལ་བལྟས་ནས་སྐྱེས་མེད། ང་ཁོ་ལ་སྐད་བྱེད་ཡ་མེད། ངས་སྨོན་ལམ་ཅིག་རྒྱག་ཡ་རེད། དེ་ངས་ཁོ་ལ་ག་རེ་ལབ་ཡ་ཟེར་ན། ད་ཁྱོད་མ་འོངས་པ་ལ་བོད་ནང་ལ་ཡར་ཕྱོགས་བསྐྱར་བ་ཅིག་ལེན་རོགས་གྱིས། འདི་ང་ཚོ་གཉིས་ཀ་མ་འོངས་པ་ལ་ཁྱོད་དང་ང་གཉིས་གཅིག་བྱས་ན་ཕ་དང་བུ་གི་བསྐྱར་བ་ལེན་སྲིད་ཀྱི་རེད། ཁྱོད་དང་ང་གཉིས་གཅིག་བྱས་ན་བོད་པའི་གི་བསྐྱར་བ་ལེན་སྲིད་ཀྱི་རེད། ཡིན་ན་འདི་བསྐྱར་བ་ལེན་ན་ཡང་བོད་རང་བཙན་འཐབ་རྩོད་བྱེད་མཁན་གྱི་བསྐྱར་བ་ལེན་པ་ཤོག་ཟེར་ནས་ངས་སྨོན་ལམ་རྒྱག་ཡ་དེ་ག་རང་ཡིན། ད་ང་ཚོ་འདི་བོད་པ་ཚང་མས་རྒྱག་དགོས་ཀྱི་རེད་བྱས་ནས་སྨོན་ལམ་འདི། ང་ཚོ་བོད་པ་ཚང་མ་གཞི་གཅིག་ཁང་པ་ཅིག་ཉོ་ག་ཅིག་ཉོ་ནི་བདེ་པོ་སྐྱིད་པོ་བྱས་ནས་འཇོན་ཐང་ཆེན་པོ་ཡིན་ཟེར་ན། ལུང་པ་སོ་སོ་ལ་མེད་ན་ས་ག་བ་འགྲོ་ན་འཕྱ་སྨོད་རྒྱག་འགྲོ་དགོས་འདུག་ད་སྐྱོ་བོ་ཞེ་པོ་འདུག་གནམ་ཐང་པོ་ལ་འགྲོ་ན་པཱ་སི་ཅིག་སྟོན་དགོས་ན་ང་རང་པཱ་སི་ཁྱེར་ཡ་མི་འདུག་ཨ་མི་རི་ཀ་པཱ་སི་ཁྱེར་དགོས་རེད། ཁྱོད་རང་རྒྱ་གར་པཱ་སི་ཁྱེར་དགོས་རེད། ངས་བོད་པ་ཟེར་པཱ་སི་ཁྱེར་ཡ་མི་འདུག་དེ་ཚོ་སེམས་ཕམ་གི་མི་འདུག་སྤོབས་པ་དེ་ཉམས་ཆག་འདུག་རང་ཚོ། འདི་ཅི་སྟེ་བོད་རང་བཙན་དཔེ་གལ་ཆེན་པོ་རེད། མ་འོངས་པར་ང་ཚོ་གི་སྤུ་གུ་དེ་ཚོ། མ་འོངས་པར་ང་ཚོ་སྤུ་གུ་དེ་ཚོ་སྒོ་བརྒྱབ་ནས་འགྲོ་དགོས་ན་བོད་རང་བཙན་བཟོ་ནས་འགྲོ་ཐུབ་པ་རེད་མ་གཏོགས། རྒྱལ་ཁབ་གཞན་པ་ཅིག་གི་སི་ཊི་ཛེན་ན་ང་ཚོ་སྒོ་བརྒྱབ་ཐུབ་ཡ་ག་གེ་ཡོད་མ་རེད། སྐད་ཆ་དྲང་པོ་ཡིན། འདི་སོ་སོ་གི་སོ་སོ་ལ་དྲི་བ་བཀོད་དང་ཧ་མ་གོ་བ་རྒྱུ་མཚན་ཡོད་མ་རེད། སོ་སོ་བུ་བོད་སྐད་ཡག་པོ་མ་རྒྱག་ན་ཕ་མ་སོ་སོ་ངོ་ཚ་བོ་རེད། སོ་སོ་གི་མ་འཇོན་པ་རེད། སྤུ་གུ་ལ་མ་བསླབ་པ་རེད། སྤུ་གུ་རྗེས་མ་མཛུ་གུ་དེ་ཚུར་བཙུགས་པ་རེད། ཕ་མ་ག་ལ་ང་ཕ་མ་ག་བསླབ་མ་སོང་ལབ་ནི། འདི་ཇི་ལྟར་ང་ཚོ་བོད་པ་བདག་པོ་རྒྱག་དགོས་དེ་དཔེ་གལ་ཆེན་པོ་རེད། འདི་རྡོག་རྩ་གཅིག་སྒྲིལ་ཆེན་པོ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། འདི་དཔེ་མ་སྲིད་ཀྱི་རྩ་ཆེན་པོ་རེད་ཞུ་བ་གཅིག་ཡིན། དེ་ནས་ངས་མང་པོ་ཞེ་དྲག་བཤད་མེད། ད་ད་ལྟ་ཅི་བཞིན། ད་ང་ཚོ་མ་འོངས་པ་རྡོག་རྩ་གཅིག་སྒྲིལ་བྱས་ཆེན་པོ་བྱས་ནས་ཡག་པོ་བྱས་ནས་ང་ཚོ་ཚང་མ་ཁ་རུ་རུ་ཁ་སྤུ་གཅིག་ཆགས་ན། དེ་ནི་ལས་འགན་ཆེ་ཤོས་དེ་སུ་ལ་འདུག་བྱས་ན། དེ་ནི་ང་ཚོ་བཙན་བྱོལ་གཞུང་ལ་རེད། བཙན་བྱོལ་གཞུང་གི་མགོ་གི་མི་ཆེན་བླ་ཆེན་ཚང་མ་གི་ཁ་མཁས་པ་ཅིག་དང་འཇོན་གི་མེད་ན། འཇོན་གི་ཡོད་དུ་འདུག་ཕྱི་ནས་བསྡད་ཡ་ཡོད་མ་རེད། མེད་ན་མེད་པ་རེད། མི་མང་གཉིས་ཚོ་ཌི་སི་ཀ་སི་བྱེད་དགོས་རེད། མི་མང་གཉིས་ཚོ་གྲོས་མོལ་བྱེད་དགོས་རེད། མི་མང་གི་བསམ་ཚུལ་ལ་ཉན་དགོས་རེད། དེ་ནི་ང་ཚོ་ཡིན་ན་ལ་བོད་གཞུང་ལ་ཡ། སྤྱི་འཐུས་43འམ་46 བཙུགས་ཡ་དེ་ག་ཅིག་ལ་བཙུགས་པ་རེད། ང་ཚོ་དེ། ང་ཚོ་ག་ལ་ཡིན་ན་གཏུམ་མོ་ལྟ་ཡ་ཆེད་དུ་ཁོང་ཚོ་བཙུགས་པ་མ་རེད་བ། སྤྱི་འཐུས་དེ་ཚོ། སྤྱི་འཐུས་དེ་ཚོ་ག་ཅིག་བཙུགས་པ་རེད་ཟེར་ན། ང་ཚོ་གི་བོད་ཀྱི་འཐབ་རྩོད་དེ་སྔའི་གི་དབུ་མའི་ལམ་གྱི་སྲིད་བྱུས་དེ་ད་རུང་གི་མེད་ན། རྒྱ་མི་གི་ཡ་བྱེད་ཀྱི་མེད་ན་ལོ་50ལྷག་འགྲོ་ན། ཁ་སང་ཉེ་ཆར་དབུ་མའི་ལམ་སྒང་ལ་འགྲམ་ལྕག་ཚང་ལྟ་རྒྱུ་དེ། དེ་ནི་བོད་ནང་ལ་ཡང་རིག་གཞུང་རྩ་མེད་བཏང་ཡའི་ཁྲིམས་འཆར་གསར་བ་དེ་རེད། ད་དེ་འདྲའི་ཆགས་ཀྱི་འདུག་ན། སྤྱི་འཐུས་46ནང་ལ་ཡང་ད་སྐད་ཆ་བཤད་འོང་། སྐད་ཆ་བཤད་ནས་ད་ང་ཚོ་ག་བར་འགྲོ་གི། ལམ་ག་རེ་བྱེད། ང་ཚོས་བསྐྱར་བཅོས་ག་རེ་བྱེད། རོ། འགྱུར་བ་ག་རེ་བཏང་གི། འདི་ནི་དཔེ་གལ་ཆེན་པོ་རེད། ད་དུང་གཅིག་བྱེད་ཀྱི་ཡོད་འདུག་བྱས་ནས་དེ་འདྲས་སུ་མ་བསྐྱངས་དེ་ཡིན་ན། མི་རབས་རྒན་པ་དེ་ཚོ་ད་ལྟ་བོད་རང་བཙན་ཁ་ནས་ཁྱེར་བསྡད་མཁན་གྱི་མི་རབས་རྒན་པ་ད་ང་འདྲ་བོ། ང་མི་རབས་གཉིས་པ་རང་རྒྱ་གར་ནང་སླེབས་ནས། ངའི་མི་རབས་རྒན་པ་ཚོ་ཕལ་ཆེར་ཤི་ཚར་སོང་། ད་ངའི་ཕ་མ་ཚང་མ་ཤི་ཚར་སོང་། ད་ང་མི་རབས་གཉིས་པ་རེད། ང་ཤི་ཚར་བའི་རྒྱབ་ལ་ང་ཚོ་མི་རབས་གསུམ་པ་དེ་ད་དེ་འདྲའི་འདྲ་ཅིག་ལྷག་པའི་ཉེན་ཁ་འདུག་བསམ་པ་འདི་དེ་ང་ཚོས་ད་ལྟ་ནས་ཆ་རྐྱེན་ཡག་པོ་མ་བསྒྲིགས་ན་མ་འོངས་པར་འཐབ་རྩོད་ག་འདྲས་བྱེད། འདི་བྱེད་དུས་བློ་དགའ་རང་བཙན་གྱིས་ད་ལྟ་སོན་བློ་བཏང་བཞག་པ་འདི། བོད་གཞུང་གི་ངོས་ནས་སྲིད་སྐྱོང་དང་། སྤྱི་འཐུས་ཚོགས་གཙོ་དང་། སྤྱི་འཐུས་རྣམ་པ་དང་ཚང་མས་ཁོང་ཚོ་གི་ཁོང་གི་ཕྱག་ལས་དེ་བདག་པོ་བརྒྱབ་བྱས། གྲོས་ཚོགས་ནང་ལ་ཡང་སྐད་ཆ་བཤད་བྱས། ང་ཚོ་ལམ་མ་འོངས་པ་ལ་ཡང་ད་བོད་རང་བཙན་འཐབ་རྩོད་སྐོར་ལ་གོམ་པ་མ་སྤོས་ན། མ་འོངས་པ་ང་ཚོ་ལ་བོད་པ་ལ་ཅི་གྲུ་ལུ་ཅིག་རག་གི་མ་རེད། ད་ཅི་གྲུ་ལུ་ཅིག་བདེན་པ་ཁུ་རག་གི་མ་རེད། གར་སྐད་རག་གི་མ་རེད། ངས། བོད་ནང་ལ་བོད་མི་ས་ཡ་6་ཡོད་ལ་འོ་རེད། རྒྱ་མི་ས་ཡ་20་30་བོད་ནང་ལ་རྒྱ་མི་འདི་འདྲ་མང་པོ་སླེབས་ཚར་བ་རེད། བོད་དང་བོད་ཀྱི་བུ་དང་རྒྱ་གི་དེ་ནས་བུ་མོ་གཉིས་ཆང་ས་རྒྱག་འོ་རེད། རྒྱ་གི་བུ་མོ་དང་བོད་ཀྱི་བུ་ཆང་ས་རྒྱག་འོ་རེད། འདིའི་སྤུ་གུ་དེ་རྫ་ཆུང་ལ་ངེས་དེ་སྐྱེ་གི་འོ་རེད། རྒྱ་མི་ངེས་བོད་མི་ངེས། འདིའི་སྤུ་གུ་དེ་ཚོ་སེམས་ནང་ལ་ཡ་ཆོས་དང་རིག་གཞུང་ལབ་ན་ཁོང་ཚོ་དགའ་བོ་བྱེད་ཀྱི་རེད། བོད་རང་བཙན་ལབ་ན་དགའ་གི་མ་རེད། ཁ་ཚ་གཅིག་རྒྱ་རེད་འདོད་རེད་བ། འོ་དེ་འདྲའི་ཁ་ཚ་སྐྱེ་འོང་ན་དེ་ང་ཚོ་བོད་དེ་ག་བ་ལྷག་སོང་མ་མ་འོངས་པ་ལ། དགོན་པ་སེ་ཏོག་ཏོག་ཅིག་དང་གྲྭ་བ་ཁ་ཤས་ཐོན་ན་ང་ཚོ་བོད་བརྗེད་བསྡད་པ་རེད་མ་རེད་ད། བོད་བརྗེད་དགོས་ན་མི་མང་ནང་ལ་བརྗེད་དགོས་རེད། བོད་ཀྱི་མི་སེར་ནང་བརྗེད་དགོས་རེད། འོ་འདི་བརྗེད་དགོས་དུས་ད་ད་ལྟ་ནས་ང་ཚོ་གྲོས་ཚོགས་ནང་ལ་ཡང་སྔ་མ་ནས་ཕྱི་ཡོད་མ་རེད། སྔ་མ་ནས་ཕྱི་ཡོད་མ་རེད། བོད་གཞུང་ནང་ལ་ཡང་ང་ཚོ་བོད་ཀྱི་ད་ལྟ་གི་སྲིད་བྱུས་འཛིན་ཡ་དེ་གི་འོང་གི་མི་འདུག་ད་འགྱུར་བ་བཏང་ནས་ང་ཚོ་ཐབས་ལམ་གསར་བ་ཞིག་ཟེར། ལྟ་གྲུབ་ཀྱི་བོད་རང་བཙན་ཟེར་འདི་ག་ལ་གོམ་པ་སྤོ་ཐུབ་དེ་དེ་ང་ཚོ་རིམ་པ་བཞིན་དུ་དེ་ནི་ང་ཚོ་ནང་ལ་གྲོས་མོལ་བྱས་ནས་གོམ་པ་དང་པོ་གཉིས་པ་གསུམ་པ་བྱས་ནས་དེ་ནས་ངས་སྤོ་དགོས་ཀྱི་རེད་དྲན་གྱི་འདུག་འདི་ང་རང་གི་བསམ་ཚུལ་ཡིན། གཅིག་བྱས་ན་ད་རིང་ངས་སྐད་ཆ་འདི་ནི་བཤད་པ་ལ་རྡ་རམ་ས་ལ་སྲིད་སྐྱོང་གི་གསན་མདོག་ཁ་བོ་རེད། སྤྱི་འཐུས་ཚོགས་གཙོ་གི་གསན་མདོག་ཁ་བོ་རེད། སྤྱི་འཐུས་རྣམ་པ་གི་གསན་མདོག་ཁ་བོ་རེད། འདི་ངས་ཀྱི་སྐྱོན་བརྗོད་རྒྱུ་རེད་མི་འདུག་སྲིད་སྐྱོང་དང་རྣམ་པ་ལ། ང་ཚེ་བརྟན་ལྷ་རྒྱལ་བོད་པ་གཙང་མ་གཙང་རྐྱང་ཅིག་སེམས་ནང་རང་བཙན་གྱི་ལྟ་གྲུབ་མཁྱེན་མཁན་གྱི་སེམས་ཀྱི་རེ་བ་ཡིན། སེམས་ཀྱི་ན་ཚ་ཡིན། སེམས་ཀྱི་དེ་ནི་མ་འོངས་ཀྱི་མདུན་ལམ་གྱི་དམིགས་ཡུལ་ཡིན། དེ་ལ་འདི་བྱས་ནས་ངས་དེ་ནི་བཤད་ཀྱི་ཡོད། དེ་ནི་སྡིངས་ཆ་འདི་གི་ཐོག་ནས་གཞོན་ནུ་ཚོགས་པ་གི་སྡིངས་ཆ་འདིའི་ཐོག་ནས་འདི་ག་རང་གཅིག་ཡིན། དེ་ནི་ད་མང་པོ་ཞེ་དྲག་བཤད་ཀྱི་མེད། མང་པོ་བཤད་ན་ཁྱེད་རྣམ་པ་ལ་དུས་ཚོད་བཀག་རོགས་གསུང་རོགས་རེད། བཤད་བསྡད་ན་ད་ང་ཉིན་འགའ་བཤད་ན་བཤད་རྒྱུ་ཡོད་རེད། ངས་ལོ་30་ལྷག་ཅིག་ངས་འཐབ་རྩོད་ཤ་སྟག་སྒང་ལ་ལས་ཀ་བྱས་པ་རེད། ང་ལ་ན་ཚ་མང་པོ་བཤད་རྒྱུ་ཡོད་རེད། ན་ཚ་དེ་ཚོ་པར་བཏོན་བསྡད་ན་ཆོ་ཡོད་མ་རེད། དེ་ངས་ན་ཚ་སྡུག་པོ་བྱུང་བ་དེ་ཚོ་ད་ངས་མིད་པ་ནང་མར་སྒོམ། མཐུན་སྒྲིལ་གྱི་རྡོག་རྩ་གཅིག་སྒྲིལ་དེ་ཡར་བླངས་རེད་བ། དེ་ང་ཚོ་མ་འོངས་པ་ལ་ཡང་བོད་པ་ཚང་མ་མཐུན་སྒྲིལ་བྱེད་ཡག་གི་རེ་བ་འདི་ག་ལ་ཤུགས་རྒྱག་གི་ཡིན། ལས་འགུལ་ད་དུང་ན་སྤེལ་གི་ཡིན། གཞོན་ནུ་ཚོགས་པ་སྤེལ་ན་འདི་ལ་རྒྱབ་སྐྱོར་འགྲོ་གི་ཡིན། ང་རང་གིས་ལས་འགུལ་འགོ་ཁྲིད་དེ་དེ་སྔའི་ལས་འགུལ་འགོ་མང་པོ་ཁྲིད་པ་ཡིན། ད་དུང་ཡིན་ན་འགོ་ཁྲིད་ཀྱི་ཡིན། འགོ་ཁྲིད་པའི་ལས་འགུལ་སྤེལ་གྱི་ཡིན། ལས་འགུལ་སྤེལ་ཡ་དེ་ཚེ་རང་བཙན་རང་ཐོག་ལ་སྤེལ་གྱི་ཡིན། དེ་མ་གཏོགས་ང་ལ་བསམ་རྒྱུ་དྲན་རྒྱུ་གང་ཡང་མེད། ངས་དེ་ག་རང་ཡིན། ངས་ཚང་མ་ལ་ཡང་ཐུགས་རྗེ་ཆེ་གནང་། ངས་གཞོན་ནུ་ཚོགས་པ་ང་ལ་ད་རེས་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ག་རང་ཡིན། བཀྲ་ཤིས་བདེ་ལེགས། ཚོགས་ཟུར་ཚེ་བརྟན་ལྷ་རྒྱལ་ལགས་ལ་ཡང་ཐུགས་རྗེ་གནང་ཞུ་ཡ་ཡིན། འདིའི་རྗེས་ལ་ཡང་བོད་གཞོན་ལྷན་ཚོགས་ཀྱི་དབུ་རྒྱུན་ཟུར་པ་བསྟན་འཛིན་ནོར་བཟང་ལགས་ནས་གསུང་བཤད་གནང་རྒྱུ། ང་བོད་པ་ཡིན། རང་བོད་པ་རེད། ང་ཚོ་ཚང་མ་བོད་པ་ཡིན། ང་ཚོ་ཚང་མ་བོད་པ་ཡིན། འདི་ལྟར་སོང་ཙང་ང་ཚོ་ཚང་མ་ལ་བོད་རྒྱལ་ཁབ། བོད་རང་བཙན། བོད་མི་རིགས་ཆེད་དུ་ཚང་མ་ལ་འགན་ཡོད་རེད། དེ་འདྲ་སོང་ཙང་འགན་འཁྱེར་གྱི་ཡིན་ལབ་ཡ་གི་དང་པོ་ཉིད་ལ་དམ་བཅའ་བརྟན་པོ་བཞག་རོགས་གནང་། དམ་བཅའ་བཞག་གི་ཡོད་པས། དམ་བཅའ་བརྟན་པོ་ཡོད་པས། དམ་བཅའ་འདི་གི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དང་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་སྲོག་དོར་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ལ་དྲན་སྐུལ་དང་བསྔགས་བརྗོད་ཞུས་པའི་ཐོག་ནས་ད་རིང་ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞོན་ནུའི་གི་སྣེ་ཁྲིད་ཀྱི་འོག་ནས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་བདུན་ཚིགས་ཐེངས་ལྔ་པ་འདི་གོ་སྒྲིག་ཞུ་གི་ཡོད། དེར་ཕེབས་བསྡད་མཁན་གྱི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་ང་རང་གི་སྒེར་གྱི་ངོས་ནས་འཚམས་འདྲི་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཡིན་ན་ཡང་མ་ཕེབས་མཁན་ཚོ་མ་འོངས་པར་གྱི་དུས་ལ་ས་གནས་སྒྲིག་འཛུགས་སྒེར་སུ་འདྲ་ཅིག་གི་ལས་འགུལ་སྤེལ་གྱི་ཡོད་ནའི་ཀྱི་ལས་འགུལ་གྱི་ཆེད་དུ་ངེས་པར་དུ་མཉམ་ཞུགས་གནང་རོགས་གནང་བྱས་སྡིངས་ཆ་འདི་བརྒྱུད་ནས་འབོད་སྐུལ་ཞུ་གི་ཡིན། མཉམ་ཞུགས་གནང་དགོས་ཀྱི་རེད་ལབ་པའི་སྐབས་སུ་འབོད་སྐུལ་ཞུ་དགོས་པའི་རྒྱུ་མཚན་གཙོ་བོ་དེ་གང་ཡིན་ཟེར་ན། ད་ལན་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མེར་སྲེག་ཕུལ་ཡ་འདི་ རང་ཆེད་དུ་བཏང་ཡོད་མ་རེད། ངའི་ཆེད་བཏང་ཡོད་མ་རེད། བོད་རྒྱལ་ཁབ་དང་མི་རིགས་ང་ཚོ་ཚང་མའི་ཆེད་དུ་བཏང་པ་སོང་ཙང་ང་ཚོ་ཚང་མ་ལ་ལས་འགན་ཡོད་རེད། འགན་ཡོད་རེད། དེ་འདྲ་སོང་ཙང་མ་འོངས་པར་ཚོགས་པ་སྒྲིག་འཛུགས་སུ་འདྲ་ཅིག་གིས་ལས་འགུལ་སྤེལ་དགོས་པའི་སྐབས་སུ་ངེས་པར་དུ་མཉམ་ཞུགས་གནང་རོགས་བྱས་ངས་འབོད་སྐུལ་ཞུ་གི་ཡིན། ད་རིང་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་སྐུ་ལུས་མེ་སྲེག་ཕུལ་བྱས་བློས་བཏང་ཆེན་པོ་འདི་འདྲ་གི་བདུན་ཚན་ལྔ་པའི་གི་ཐོག་ལ། སྡིངས་ཆ་ད་ག་རང་གི་ས་གནས་ད་ག་རང་ས་ཆ་ད་ག་རང་གི་ཐོག་ལ་ལུས་མེ་སྲེག་ཕུལ་བ་རེད། འདི་འདྲ་སོང་ཙང་ངས་ཀྱི་དུས་སྐབས་འདི་ཟིན་པའི་ཐོག་ནས་སྡིངས་ཆ་རྩ་ཆེན་པོ་འདི་འདྲ་ཟིན་པའི་ཐོག་ནས་དཔའ་བོ་བློ་དགའ་རང་བཙན་གྱི་བློས་བཏང་འདི་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། བཀའ་དྲིན་ཆེ་ཐུགས་རྗེ་ཆེ་གནང་ཞུ་དགོས་པའི་རྒྱུ་མཚན་གཙོ་བོ་འདི་དཔའ་བོ་བློ་དགའ་རང་བཙན་གྱི་ལས་འགུལ་འདི་འདྲ་བོ་ཞིག་བློས་བཏང་འདི་འདྲ་བོ་ཞིག་བལྟས་བྱས་ད་ལྟའི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་སྔར་ལྷག་མ་ཡིན་པ་ལས་འགུལ་མཐོང་ཡས་འདུག་རྒྱ་གར་ཕ་ཡུལ་འདུག་བོད་པ་ག་བ་ཡོད་ནའི་གི་ལས་འགུལ་སྔར་ལྷག་ལས་འགུལ་མཐོང་ཡས་འདུག་འདི་བཀའ་དྲིན་འདི་དཔའ་བོ་བློ་དགའ་རང་བཙན་གྱི་བློས་བཏང་རྒྱུ་མཚན་བརྟེན་བྱས་བྱུང་ཡོད་འདི་གསལ་པོ་ཞེ་དྲག་རེད། དཔའ་བོ་བློ་དགའ་རང་བཙན་གྱི་བློས་བཏང་འདི་ལ་བརྟེན་བྱས་སྔར་ལྷག་ང་ཚོ་ནང་ཁུལ་ལ་གཅིག་སྒྲིལ་མཐོང་ཡས་འདུག་བར་ལམ་ང་ཚོ་དང་ང་དང་ཁྱོད་ཁྱོད་དང་ང་ཆོལ་ཁ་དང་ཆོས་ལུགས་དང་རྩོད་པ་བརྒྱབ་ལོ་མང་པོ་ལྷག་དེ་ནས་ད་ལན་དཔའ་བོ་བློ་དགའ་རང་བཙན་གྱི་བློས་བཏང་འདིར་བལྟས་བྱས་ང་ཚོ་ཚང་མ་རུག་རུག་བཟོ་ཡས་ཀྱི་དུས་སྐབས་ཅིག་བསྐྲུན་སོང་། འདི་སོང་ཙང་ངས་དཔའ་བོ་རང་བཙན་ལགས་ཀྱི་བློས་བཏང་འདི་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། དཔའ་བོ་རང་བཙན་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མེ་སྲེག་ཕུལ་བ་དང་བློས་བཏང་འདི་ལ་བརྟེན་བྱས་ང་ཚོའི་ལས་འགུལ་ནང་མཉམ་ཞུགས་གནང་མཁན་གྱི་མང་རུ་འགྲོ་སོང་། འདི་དཔའ་བོ་བློ་དགའ་རང་བཙན་གྱི་བློས་བཏང་འདིར་གཟི་བརྗིད་ཅིག་ཡིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། འདི་མ་ཟད་པའི་དཔའ་བོ་བློ་དགའ་རང་བཙན་གྱི་བློས་བཏང་འདི་ལ་བརྟེན་པའི་རྒྱུ་མཚན་ཐད་ཀྱི་ད་ལྟའི་བོད་པའི་གི་འཐབ་རྩོད་ཀྱི་ཆེད་དུ་ང་རང་ཚོ་ཡོང་བསྡད་པའི་བོད་པའི་གི་སོན་རྩ་ཡོང་བསྡད་པའི་གི་བོད་པའི་གི་གཞོན་སྐྱེས་ཚོ་ནས་སྔར་ལྷག་འཐབ་རྩོད་ཀྱི་ཆེད་དུ་དོ་སྣང་བྱེད་ཡ་འགོ་བཙུགས་ཀྱི་འདུག་འགན་འཁྱེར་ཡ་འགོ་བཙུགས་འདུག་འདི་སོང་ཙང་དཔའ་བོ་བློ་དགའ་རང་བཙན་གྱི་སྐུ་ལུས་མེ་སྲེག་ཕུལ་བ་ལ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ་གནང་ཞུ་དགོས་པའི་རྒྱུ་མཚན་གཙོ་བོ་གཅིག་སྔར་ལྷག་བོད་པའི་གི་འཐབ་རྩོད་སྒང་ལ་རྒྱལ་སྤྱི་སྡིངས་ཆའི་གི་ངོས་ནས་རེད། ད་ལྟའི་མཉམ་འབྲེལ་རྒྱལ་ཚོགས་ངོས་ནས་རིམ་པས་བཞིན་དུ་དོ་སྣང་བྱེད་ཡ། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་དཔའ་བོ་བློ་དགའ་རང་བཙན་དང་འབྲེལ་བའི་གི་བོད་པའི་གནད་དོན་སྒང་ལ་འཛམ་གླིང་ཡོངས་ཀྱིས་དོ་སྣང་བྱེད་ཡ་གི་གནས་བབ་བཟོས་པ་འདི་དཔའ་བོ་བློ་དགའ་རང་བཙན་གྱི་བློས་བཏང་དེར་བརྟེན་བྱུང་བ་སོང་ཙང་ངས་གོ་སྐབས་སྡིངས་ཆ་འདི་གི་བརྒྱུད་བྱས་དཔའ་བོ་བློ་དགའ་རང་བཙན་ལ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཡིན་ན་ཡང་དཔའ་བོ་བློ་དགའ་རང་བཙན་ལ་གཙོས་པའི་བོད་ཕྱི་ནང་གཉིས་ནང་ལོགས་ལ་སྐུ་ལུས་མེ་སྲེག་ཕུལ་མཁན་170་ལྷག་བྱུང་གི་ཡོད་རེད། ཁོ་རང་ཚོ་ཚང་མའི་གི་མངོན་འདོད་ག་རེ་བས། བོད་རང་བཙན། བོད་རང་བཙན་ལེན་དུ་ང་ཚོ་ལས་འགན། འདི་ནང་བཞིན་གྱི་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ་འདི། རྒྱལ་གཅེས་དཔའ་བོ་དཔའ་མོ། 170་ལྷག་གི་སྐུ་ལུས་མེ་སྲེག་ཕུལ་བ་རེད། སྐུ་ལུས་མེ་སྲེག་ཕུལ་བ་མ་ཟད་བོད་ནང་ལོགས་ལ་གི་ཉེས་སྐྱོན་མང་པོ་བྱུང་བ་རེད། འདི་ནང་བཞིན་གྱི་ཉེ་ཆར། དཔའ་བོ་བློ་དགའ་རང་བཙན་གྱི་བློས་བཏང་འདི་གི་ཁྲོད་ནས་མངོན་འདོད་གསལ་པོ་འདི་བོད་རང་བཙན་དང་གོང་ས་མཆོག་བོད་ནང་གདན་འདྲེན་ཞུ་ཡ་རེད། མངོན་འདོད་འདི་ཚོ་གཉིས། བོད་ནང་ཡོད་པའི་བོད་མི་ཚོ་རེད། བཙན་བྱོལ་ནང་ཡོད་པའི་བོད་མི་ཚོ་གཤིན་པོའི་ཁ་ཆེམས་དང་གསོན་པོའི་རེ་བ་རེད། གཤིན་པོའི་ཁ་ཆེམས་དང་གསོན་པོའི་རེ་བ་འདི་སྒྲུབ་དགོས་ཡག་གི་ལས་འགན་འདི་སུ་ལ་ཡོད་རེད། གཤིན་པོའི་ཁ་ཆེམས་དང་ལས་འགན་འདི་ང་ཚོ་ལ་ཡོད་རེད། གཤིན་པོའི་ཁ་ཆེམས་དང་གསོན་པོའི་ཆེད་དུ་ག་རེ་བྱེད་དགོས་ཀྱི་རེད་པས། ང་ཚོ་ག་རེ་བྱེད་དགོས་ཀྱི་རེད་པས། ལས་འགུལ་ལ་མཉམ་ཞུགས་གནང་དགོས་ཀྱི་ཡོད་རེད། ལས་འགུལ་སྤེལ་མཁན་ལས་འགུལ་སྤེལ་ཡོང་གི་རེད་དེ། ཡིན་ནའི་ལས་འགུལ་སྤེལ་མཁན་ཚོ་གིས་གཤིན་པོའི་ཁ་ཆེམས་དང་གསོན་པོའི་རེ་བ་སྒྲུབ་ཡག་གི་ཆེད་དུ་ལས་འགུལ་ནང་ངེས་པར་དུ་མཉམ་ཞུགས་གནང་དགོས་ཀྱི་རེད། གཤིན་པོའི་ཁ་ཆེམས་དང་གསོན་པོའི་རེ་བ་གི་ཆེད་དུ། ང་རང་ཚོ་ངོས་ནས་ག་རེ་གྲ་སྒྲིག་བྱེད་དགོས་ཡོད་རེད་པས། བློས་བཏང་བྱེད་ཡག་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། གཤིན་པོའི་ཁ་ཆེམས་དང་གསོན་པོའི་རེ་བ་གི་ཆེད་དུ། འདི་ཚོ་ག་དུས་འགྲུབ་ཀྱི་རེད་པས། གཤིན་པོའི་ཁ་ཆེམས་དང་གསོན་པོའི་ལོ་པའི་རེ་བ་འདི་ག་དུས་འགྲུབ་ཀྱི་རེད་ན། ང་ཚོ་ཕར་ཚུར་བཤད་དེ་ཉུང་། ཕར་ཚུར་ཡ་ལ་ཚུར་དེ་ཉུང་། རྡོག་རྩ་གཅིག་སྒྲིལ་ངོས་ནས་ལས་ཀ་བྱེད་ན་རྔམ་བརྗིད་མེད་དོ། དུས་ཚོད་གོ་མེད་མ་ལྟོས་པའི་བོད་རྒྱལ་ཁབ་བོད་རང་བཙན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་བོད་ནང་གདན་འདྲེན་ཞུ་ཡ་གི་གནས་བབ་འདི་བྱུང་གི་རེད་ཞུ་ཡ་ཡིན། དེ་འདྲ་སོང་ཙང་གཅིག་སྒྲིལ་གྱི་ཐོག་ནས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་ཁམས་པའི་ནང་ཡོད་པ་ནང་བཞིན་གྱི་གཅིག་སྒྲིལ་གྱི་ཐོག་ནས་ད་ལན་གསུམ་ང་དང་ཁྱོད་ཁྱོད་དང་ང་ལབ་ཡ་འདི་བཞག་པའི་ཐོག་ནས་ང་ཚོ་འཆམ་མཐུན་ཐོག་ནས་ལས་འགུལ་སྤེལ་བ་རེད་ན། ད་བར་དུ་1959་ལ་རྒྱ་མི་གིས་བོད་ནང་ལོགས་ལ་འཛུལ་ཞུགས་བྱས་པའི་ཐོག་ནས་ཆོས་རིག་གཞུང་སྐད་ཡིག་གཞོན་སྐྱེས་རྩ་བརླག་བཏང་ཡག་གཞོན་སྐྱེས་འཕྲོ་བརླག་བཏང་ཡག་མི་རིགས་རྩ་བརླག་བཏང་ཡག་གི་ལས་འགུལ་རབ་དང་རིམ་པ་སྤེལ་ཡོད་རེད་དེ། ཡིན་ན་ཡང་དམིགས་ཡུལ་འདི་བོད་ཀྱི་སེམས་པ་བོད་མི་ཚང་གི་སེམས་པ་ནང་ལོགས་ནས་བོད་པ་མི་བོད་པའི་གི་སེམས་པ་ནང་བོད་མི་མེད་པ་བཟོ་ཡག་བོད་རྒྱལ་ཁབ་ཆེད་དུ་ཞེན་ཁོག་མེད་པ་བཟོ་ཡག་བོད་པའི་གི་སེམས་པ་ནང་གོང་ས་མཆོག་ལ་དད་པ་མེད་པ་བཟོ་ཡག་གི་རྒྱ་མི་གི་ལབ་ར་རིང་པོ་སྤེལ་ཡོད་དེ། ད་ལྟ་བར་དུ་དོན་དག་འགྲུབ་ཡོད་མ་རེད། རྒྱུ་མཚན་འདི་ང་རང་ཚོ་འཐབ་རྩོད་འདི་གནད་འགག་ཆེ་དྲགས་པ་དང་འཐབ་རྩོད་འདི་གལ་ཆེ་བ་འདུག་འདི་སོང་ཙང་ མུ་མཐུད་ནས་ཀྱི་ང་རང་ཚོ་ལས་འགུལ་དང་མཉམ་ཞུགས་གནང་དགོས་ཡ། རྒྱ་མི་གི་སྲིད་ཇུས་ག་ཚོད་ཆེན་པོ་བཏིང་གི་ཡོད་མེད་མ་ལྟོས་པའི། ཉེ་ཆར་སྤྱི་ཟླ་7་པའི་ཚེས་པ་1་ལ་རྒྱ་མི་གི་ཁྲིམས་འཆར་གསར་བ་བརྒྱུད་ནས་བོད་ཆོས་རིག་གཞུང་སྐད་ཡིག་ལ་སོགས་པ་རྩ་མེད་བཏང་ཡག་གི་དུས་སྐབས་འདིར་བལྟས་བྱས་འཛམ་གླིང་ཡོངས་ལ་མུ་མཐུད་མེད་རྣམ་པ་སྟོན་ཡག་ཆེད་དུ་དཔའ་བོ་བློ་དགའ་རང་བཙན་གྱིས་བློས་བཏང་ཆེན་པོ་དེ་འདྲ་གནང་བ་རེད། འདི་འདྲ་སོང་ཙང་ངས་གོ་སྐབས་འདི་ཟིན་བྱས་རྒྱ་མིའི་སྟོབས་ཤུགས་ག་ཚོད་ཆེན་པོ་ཡོད་ནའི་ཀྱི་ང་རང་ཚོ་གཅིག་ཏུ་སྒྲིལ་ན་ང་རང་ཚོ་དོན་དག་སོན་གྱི་རེད། ད་ལྟའི་ཆ་ལ་བོད་མི་ཚང་མ་ལ་འགན་ག་རེ་ཡོད་ན་སོ་སོའི་གི་གནས་བབ་ལ་དཔག་པའི་གི་ལས་འགུལ་སྤེལ་མཁན་ཚོ་ལས་འགུལ་སྤེལ་གྱི་ཡོད་རེད། མཉམ་ཞུགས་གནང་ཡ་དེ་ང་ཚོ་འགན་རེད། མཉམ་ཞུགས་གནང་བའི་ལབ་སྐབས་སུ་བློ་དགའ་རང་བཙན་ལགས་ཀྱི་ཞེ་དགུ་ཚར་བའི་རྗེས་ལ་ཧ་ལམ་ལས་འགུལ་ཡིན་ནའི་རེད། མཉམ་ཞུགས་གནང་མཁན་བརྒྱ་ཡས་བསྡད་པ་རེད་ཅིང་ཡས་པ་རེད་ན། བློ་དགའ་རང་བཙན་ལགས་སྐུ་ལུས་མེར་སྲེག་ཕུལ་བ་དེ་ང་ཚོ་བློ་ཕམ་ཆེན་པོ་ཞེ་དྲག་རེད། ང་རང་ཚོ་འགན་ཚོར་ཡོད་མ་རེད། ཞག་49་ཚར་བའི་རྗེས་ནས་ཀྱི་ས་གནས་ནིའུ་ཡོག་ཡིན་ནའི་རེད། ག་བ་ཡིན་ནའི་ཀྱི་ལས་འགུལ་ཡོང་གི་རེད། མི་མང་ཚོ་ནས་མཉམ་ཞུགས་གནང་དགོས་ཀྱི་རེད། 2008་སྐབས་སུ་བོད་ནང་ལ་གྱེན་ལངས་ཆེན་པོ་དེ་འདྲ་བྱུང་བའི་སྐབས་སུ། བོད་ནང་ཨོ་ལིམ་པིག་གི་དུས་སྟོན་སྟབས་བསྟུན་གྱེན་ལངས་ཆེན་པོ་ཞེ་པོ་བྱུང་བ་རེད། འདི་གི་རྒྱུ་མཚན་དེ་ནི་བཙན་བྱོལ་ནང་ལས་འགུལ་རབ་དང་རིམ་པ་སྤེལ་བ། ཡིན་ནའི་བཙན་བྱོལ་ནང་ལ་2009་གི་རྗེས་ནས་གཅིག་མཐུད་གཉིས་མཐུད་ཀྱི་ལས་འགུལ་འདི་ཉམས་ཆག་འགྲོ་ཡ་ཉམས་ཆག་འགྲོ་ཡ། ཡིན་ནའི་བོད་ནང་ལོགས་ལ་2009་སྐབས་སུ། 2008་སྐབས་སུ་ལས་འགུལ་འདི་འདྲ་སྤེལ་བའི་སྐབས་སུ་ང་ཚོ་བཙན་བྱོལ་ནང་འབོད་སྒྲ་གསར་བ་ཅིག་སླེབས། སེམས་ཤུགས་མ་ཆག་སེམས་ཤུགས་མ་ཆག་བོད་ནང་ཡོད་པའི་བོད་མི་ཚོ། ཁྱོད་ཚོ་རྒྱབ་ལ་ང་ཚོ་ཡོད། ཁྱོད་ཚོ་རྒྱབ་ལ་ང་ཚོ་འདི་སུར་གོ་གི་ཡོད་རེད། ང་དང་ང་ཚོ་ཚང་མར་གོ་གི་ཡོད་རེད། འདི་འདྲ་སོང་ཙང་2009་ལ་བོད་ནང་ད་སྐུ་ཞབས་རྟ་པེ་ལགས་ཀྱི་སྐུ་ལུས་མེར་སྲེག་ཕུལ་ནས་ད་བར་དུ་གཅིག་མཐུད་གཉིས་མཐུད་ཀྱི་སྐུ་ལུས་མེར་སྲེག་ཕུལ་ཡག་བོད་ནང་ལ་མུ་མཐུད་ནས་ཅིག་ཐང་མ་ཆད་པའི་ཐོག་ནས་སོ་སོའི་གི་ལུས་གར་སྤོས་ཀྱི་བྱ་ཐབས་ཆེ་པོ་ནས་ཀྱི་ཧ་ད་བར་དུ་བོད་ནང་ལ་ལས་འགུལ་མུ་མཐུད་ནས་འགྲོ་བསྡད་ཤག་ང་ཚོ་2009་ལ་ལས་འགུལ་ཆུང་རུ་ཆུང་རུ་ནང་ཁུལ་གྱི་རྙོག་དྲ་མང་རུ་མང་རུ་འགྲོ་བའི་དངོས་གནས་ཚ་ཆེན་ཚ་བ་རེད། བཀའ་མོལ་གནང་དགོས་ཀྱི་མ་རེད། ཚ་བ་རེད། དུ་བ་འགྲོ་ཡ་ཡོད་མ་རེད། ཡིན་ནའི་ད་རིང་ནས་བཟུང་ཁས་ལེན་དམ་བཅའ་གཙང་མ་ཅིག་ག་བཞག་དགོས་རེད། 2009་ནས་མར་བྱུང་བསྡད་པ་དེ་ང་ཚོ་ཡང་བསྐྱར་ཡོང་ཐུབ་པ་བྱེད་ཀྱི་མེད་ད། ང་རང་ཚོ་མུ་མཐུད་ནས་ལས་འགུལ་སྤེལ་གྱི་ཡིན། ལས་འགུལ་སྤེལ་བ་ནས་ཞིག་གི་མཉམ་ཞུགས་གནང་མཁན་ཚོ་གནང་གི་ཡིན་བསམ་བསམ་བྱས་པ་རེད་ཅེ་ན་ཧ་ལས་པའི་གི་ང་རང་ཚོ་གི་གཟི་བརྗིད་ཆེན་པོ་རེད་ཞུ་ཡ་ཡིན། ད་ལྟའི་དུས་ཚོད་ནང་ལོགས་ལ་གཞོན་སྐྱེས་སྒེར་ཚོགས་པ་སྒྲིག་འཛུགས་ཚང་མར་འགན་ཡོད་རེད། སོ་སོའི་གི་གནས་སྟངས་ལ་དཔག་པའི་སོ་སོའི་གི་འགན་འཁྱེར་དགོས་ཡ་ནང་བཞིན་གྱི་གནད་འགག་ཆེན་པོ་རེད་ཞུ་ཡ་ཡིན། ད་ལྟའི་འདི་ནང་ལས་འགུལ་འདི་ནང་ལོགས་ལ་གཞོན་སྐྱེས་མང་པོ་ཞེ་དྲག་འདུག་དེ་ཚོ་སོང་ཙང་སོ་སོའི་སྒེར་གྱི་ངོས་ནས་གོ་སྐབས་འདི་ཟིན་པའི་ཐོག་ནས་ཨིན་ཇི་སྐད་ཐོག་ནས་ཚིག་གཅིག་གཉིས་ཞུ་ཆོག་པ་ཅིག་ཞུ་ཡ་ཡིན། As we gather here today to pay our respect and tribute to Paul Loga Rangzen on the fifth week of his self-immolation and sacrifice for Tibet, let us renew our commitment to carry forward the dream for which Paul Loga Rangzen and many other Tibetans sacrificed. May their courage inspire us to remain united and hopefully until Tibetan people live with freedom, dignity, people, peace in the homeland Tibet. May the flame of aspiration of all the Tibetan Pao and Pamo to share in our deep heart. Let us honor Pao Loga Rangzen not only with a word, ཁ་སྟོང་པ་ཙམ་མ་ཡིན་པར, but with our unity, with our action, with our commitment for Rangzen and peaceful aspiration of the Tibetan people. Free Tibet! Let us sing the song, "We shall overcome one day," with the hope and pray for free Tibet. We shall overcome. We shall overcome. We shall overcome someday. Oh, deep in my heart, I do believe we shall overcome someday. Tibet will be free. Tibet will be free. Tibet will be free someday. Oh, deep in my heart, I do believe Tibet will be free someday. ང་ཚོ་རང་བཙན་ཐོབ་ཀྱི་རེད། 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 ཉིན་གཅིག་ཨོ་ཧོ་སེམས་ལ་ ཆེས་ཡོད། ཡིད་ཆེས་ཚང་མ་ཡོད། ང་ཚོ་རང་བཙན་ཐོབ་ཀྱི་རེད་ཉིན་ཞིག་ཐུགས་རྗེ་ཆེ་གནང་།